ནཱ་ལེནྡྲ་རུ་ཐུགས་དམ་མཛད། བསྟན་བཅོས་བརྩམས་ཤིང་མཁའ་ལ་གཤེགས། ཞི་བ་ལྷ་ཞེས་བྱ་བ་དེ། སྐྱེས་བུ་དེ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པའི་མདུན་ནམ་ཡང་མགུར་གསོལ་ཏེ། སྤྱོད་འཇུག་ས་ན་ཟེར་དེ་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ཞུས་ཏེ། དེ་ནི། ད་ང་དང་དང་ནང་བཞིན་ཡོང་སྐབས་ནང་བཞིན་དེ་ནི་ང་དང་ཤེས་བཞིན་ལེའུ་ཕྱོགས་ལ་སྐྱོད་ན་ལས་དེ་ཡང་དེ་ནི་ད་གཞུང་དོན་དང་མཚན་ཉིད་ཡོད་པའི་ནང་ང་ལས་དེ་ནི་གཞུང་དོན་ཞུས་ལ་དེ་ནི་ང་དང་སྐབས་སུ་བབས་ཏེ་དང་ནང་བཞིན་ཡོང་སྟེ་ནོ། ད་དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ང་ལས་དེ་ནི་མདོར་བསྟན་པ་སོང་སྟེ་ལས་རྒྱས་པར་བཤད་པ་བོ་ལ། དེ་ནས་སྒོ་གསུམ་གྱི་སྤྱོད་པ་མ་དག་པ་ཚང་མ་རྟགས་10་ཚུལ་ལ་སོགས་པའི་སྒོ་ནས་མང་པོ་ཞིག་དང་ན་ཞུས་ཚར། དེ་ལ་དེ་ནས་ང་དང་དང་ན་ད་ཚུལ་ཁྲིམས་ཀྱི་སྐོར་པོ་སླེབས་ཏེ་ནོ། ད་ཚུལ་ཁྲིམས་ལ་ཡང་དེ་ནས་ང་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞུས་ཏེ་ཡོད་པའི་ནང་ན་ལས་དེ་ནས་ད་དང་ནི་ང་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་པོ་སོང་སྟེ་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་མཁན་པོ་ང་དང་གཞན་གཅིག་དང་ཡིན་ནོ། ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་པོ་ལའང་དེ་ནི་བསླབ་པ་ནི་མི་སློབ་བྱེད་སའི་རྒྱུ་གཙོ་བོ་ཅི་ནོག་ཟེར་ན་ལུས་ལ་ཆགས་ཞེན་ཡོད་ཅེས་པའི་བྱས་ཏེ་ནི་བསླབ་པ་བརྒྱད་ལ་བསླབ་ཐུབ་བ་མ་ནོག། འོ་ད་དེ་དེ་ནི་ལུས་ལ་ཆགས་ཞེན་སྤང་དགོས་ཤེས་ལྟ་ན་ཟེར་མཁན་དང་། དེ་ནི་ནི་བསླབ་པ་ཚུལ་བཞིན་དུ་དེ་ནི་སྒྲུབ་བྱེད་སའི་ཐབས་ལ་མཁས་པར་བྱ་བ་གཉིས་ཡོད་པའི་ནང་ནས་ལས་དེ་ནི། ད་ལུས་ལ་ཆགས་ཞེན་སྤང་དགོས་པ་དང་འདྲ་བོ་དེ་ནི་མདང་སྔོན་ལ་ཞུས་ཚར་ཏེ་ནོག། ད་ནི་བསླབ་པ་སྒྲུབ་པའི་ཐབས་ལ་མཁས་པར་བྱ་བ་གསུངས་ཏེ་ལས། ད་དེ་རིང་དེ་ནས་ཡིད་ཆེས་སུ་ནོག་ལས། ལས་སྐྱོད་པ་སོང་ད་ཉེ་ཞ་ཚང་མས་ཡིན་ན་ཁ་ཉེ་ཞ་རང་ཕུལ་ཏེ་ཡོད་པས། ཤོ་ལོ་ཀ་པོ་ལ་གཟིགས་ཏེ་ལས། དེ་ལྟར་རང་དབང་ཡོད་ཀྱིས་ཏེ། རྟག་ཏུ་འཛུམ་པའི་བཞིན་དུ་གྱིས། ཁྲོ་གཉེར་ངོ་ཟུམ་ཡོངས་སྤངས་ཏེ། འགྲོ་བའི་བཤེས་དང་གསོང་པོར་གྱིས། གསུངས་ཏེ་ལས། འོ་ད་དེ་ཚོ་ཟེར་ཏེ་ད་སྒྲུབ། དེ་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་མཁས་པར་བྱ་བ་ཟེར་མཁན་པོ། འོ་ད་དེ་བོ་དེ་ནི་ག་ཟུག་ཞིག་གསུངས་ཟེར་ཏེ་ནོ་ན་དེ་ཟུག་ཟེར་ཏེ་ལས་ད་ང་དང་སེམས་ཅན་ནི་དོན་དུ་མ་གཙོ་བོ་བཅོས་ཏེ་ངས་སྒྲུབ་ཡིན་བསམ་སྟེ་ལས་ད་དང་ང་དང་འགྲོ་དང་འོང་བའི་རྟེན་ཙམ་དུ་ལུས་ལ་སྤྲུལ་ཡི་བློ་འཇོག་པའི་སེམས་ཅན། རྣམས་དོན་སྒྲུབ་པའི་ཕྱིར་གསུངས་ལ་སོགས་པའི་སྒོ་ནས་དེ་ནི་མདང་ང་དང་ཞུས་ཏེ་ནས། འོ་ད་དེ་སོང་བ་ད་དེ་ནང་བཞིན་ནི་ང་དང་ད་ཡིད་བཞིན་གྱི་ནོར་བུ་ལྟ་བུའི་ལུས་སུ་འགྱུར་དགོས་ཤེས་ཟེར་ནོ་གསུངས་ཏེ་ད་གསུངས་ཏེ་ར། འོ་ད་དེ་ནང་བཞིན་དེ་ང་དང་ཡིད་བཞིན་ནོར་བུ་ལྟ་བུའི་ལུས་ལ་འགྱུར་ཤེས་ཐབས་ལ་ལས། ང་དང་དེ་ནི་ལུས་ངག་སྤྱོད་པ་བཟང་པོ་ཞིག་རྒྱལ་ལ་ལས། དེ་ནི་རང་རང་དབང་ཡོད་མཁན་བཅོས་ཏེ། དེ་ནི་ལུས་ངག་ཡིད་གསུམ། གཉེན་པོའི་སེམས་ལ་ནི་རང་དབང་ཡོད་མཁན་བཅོས་ཏེ་ལས། དེ་ནི་དགེ་བ། དེ་ནི་འབད་པ་མཛད་ཅེས། དགེ་བ་འབད་པ་མཛད་པར་མ་ཚད་པའི་དུས་རྟག་ཏུ་སུ་ཞིག་དང་ཐུག་ནའང་ནི། རྟག་ཏུ་འཛུམ་པའི་བཞིན་དུ་གྱིས་གསུངས་ཏེ་དུས་རྒྱུན་དུ་དེ་མ་ང་དང་ཞལ་འཛུམ་མཛད་དེ། ང་དང་སེམས་ལྷོད་ལྷོད་དང་མཉམ་པོ་ཞི་བདེ་བག་ཕེབས་དང་མཉམ་པོ་དེ་ནས་བཞུགས་ཤེས། དེ་མ་ཡིན་པའི་དེ་ང་དང་ཁྲོ་གཉེར་ངོ་ཟུམ་ཡོངས་མཐོང་སྟེ་གསུངས་ཏེ་ལས་ད་ཁྲོ་གཉེར་ངོ་ཟུམ་ཡོངས་མཐོང་ཟེར་ན་དེ་ཡོངས་མཐོང་སྟེ་གསུངས་ཏེ་འདུག་ཨ། ཁྲོ་གཉེར་ངོ་ཟུམ་ཟེར་ན་དེ་དམར་ཧྲོ་རང་སྟེ་ཀན་སོང་ངོ་ནག་ཐོང་དུ་མ་འདུག་སྟེ་དེ་ནི་མ་ངོ་ནག་པོ་ཐོན་ཏེ་ལས་སུ་ཞིག་མཐོང་ན་ཡང་དེ་ནི་མ་མེ་ཧྲོ་རང་སྟེ་ཀན་སོང་སྡུག་བསྔལ་ཆེན་མོ་ཡོད་ཀན་སོང་སྟེ་ཟུག་ཞིག་མ་འདུག་པ་དུས་རྒྱུན་དུ་སེམས་ལྷོད་ལྷོད་བཅོས་ཏེ། དེ་ནི་མ་གཞི་མཐུན་བག་ཡོད་དང་མཉམ་པོ། འགྲོ་བའི་བཤེས་དང་གསོང་པོར་གྱིས་གསུངས་ཏེ་ལས་ད། འགྲོ་བའི་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་བ་ཙོགས་ལ་དེ་མ་ངོ་ཤེས་ས་མེད་ན་ལ་ངོ་ཤེས་མཁན་ཙོགས་ལ་ལ་མ་འཛུམ་པའི་བཞིན་དུ་གྱིས་ཏེ་ད་ཡིན་ནི་མ་ངོ་ཤེས་ཤེས་ཙོགས་ཤིག་མ་མཐོང་ན་བདེ་ཞིག་མ་ངོ་ཤེས་ཤེས་ཤིག་མ་འཛུམ་མདངས་ཅན་ཞིག་འདུག་པ་ཟེར་མཁན་ཟུག་ཡོང་འདུག་བ་ནི་མི་ཁ་ཅིག་འོ་ད་ ད་དོན་དག་པོ་དེ་ནི་ནང་ན་དེ་ནི་གཞན་ལ་ཕན་འདོགས་ཅེས་སི་བསམ་པ་བཟང་པོ་ཞིག་སུ་ཞིག་ལ་ཐུག་ན་ཁོ་ཕན་འདོགས་ཅེས་ཤིག་དང་ཁོ་དེ་ནི་གནོད་མི་སྐྱལ་ཅེས་སི་ང་དང་ཐུགས་བསམ་བཟང་པོ་ཞིག་གལ་ཏེ་ཕན་མ་ཐོགས་ན་དེ་ནི་གནོད་དམ་མ་ནི་མི་སྐྱལ་བསམ་མཁན་ནི་མི་ཞིག་ཡོད་ན། ཁོ་རང་བཞིན་ནི་ཁོ་གཡོ་སྒྱུ་ཧོང་ཤེས་མ་ནོག་ཨ་ལེ། གཡོ་སྒྱུ་མེད་མཁན་ནི་ལས་དེ་ལས་དེ་ནི་དྲང་པོ་བདེན་པ་སྤེ་ར་ཟེར་ནའང་སྲོང་པོར་སོང་སྟེ་ལ་སྲོང་པོར་མ་རེད། སྲོང་པོ་ཟེར་ན་རེ་ང་ད་མ་དྲང་པོ་བདེན་པ་ཁོ་རང་བཤད་ཅེས། གཞན་ལ་བཤད་ས་ཡོད་མཁན་ནི་སྤེ་ར། དེ་ནི་མ་སྟན་བཅོས་ཏེ་མ་ལྷོད་ལྷོད་བཅོས་ཏེ་མི་ཚང་མ་ཧ་གོ་བཅུག་སྟེ་དེ་ནི་མོལ་ལ་མཛད་ཅེས། འོ་ད་དེ་བ་ལ་དེ་ནི་འགྲོ་བའི་བཤེས་དང་སྲོང་པོར་བགྱི་གསུངས་ཏེ་ནི་ཡིན་ནོག་ད་དེ་འགྲེལ་པ་ཡིན་ནས་གསུངས་ཏེ་འདུག་དེ་ལྟར་འདི་ཟུག་བཅོས་ཏེ་རང་གི་ལུས་སེམས་ལ་རང་དབང་ཡོད་པར་བགྱིས་ཏེ་དུས་རྟག་ཏུ་དུས་རྒྱུན་དེ་ང་དང་གཞན་མ་སུ་དང་སུ་ཞིག་ཐུག་ནའང་དེ་འཛུམ་པ་དང་བཅས་པའི་སྒོ་ནས། དེ་ནི་བཞིན་དུ་ཟེར་ན་འདྲ་བཞིན་ཟེར་ན་ང་དང་ཞལ་གདོང་པོ་མ་ཧྲོ་རོང་ལངས་ཏེ་ཡོད་དོ་ཙོགས་དེ་ནི་ངོ་ཟུམ་ནག་སྟེ་ཡོད་དོ་ཙོགས་མིན་པ་དེ་ནི་མ་འཛུམ་འཛུམ་ལ་མཉམ་པོ་ཐད་པོ་དགའ་མོ་ལ་མཉམ་པོ་འོ་ད། ཡོང་མཐོང་སྟེ་ཟེར་མཁན་པོ་དེ་ཅི་གསུངས་ཏེ་ནོག་ཟེར་ན་ད་དེ་གཙོ་བོ་དེ་ནི་མ་ངོ་ནག་སྟེ་ཟེར་དེ་ཀུན་སྤངས་ཏེ་ཕངས་ཏེ་ཟེར་ནོག་ད་ང་དང་དེ་ནས་དེ་ཟུག་མ་མ་བཅོ་བ་ལས་འགྲོ་བ་ཚང་མ་ལ་ནི་ཤ་ཚ་བྱམས་བརྩེ་དེ་ནི་མཛའ་བོ་ངོ་ཤེས་ལ་དེ་ནི་མ་སྔོན་ལ་འགྱུར་ཏེ་མེད་ནའང་ཨ་ནི་འགྱུར་ཏེ་ཡོད་ད་ཙོགས་ལ་དེ་ནི་མ་དང་ཅིག་ཞི་དུལ་བག་ཕེབས་པའི་དེ་ནི་རང་བཞིན་པོ། ལུས་སུ་མདངས་པོ་ནི་འཛུམ་མདངས། ཚིག་ཞིག་མོལ་ལ་མཛད་ནའང་ནི་མ་ཐད་པོ་ལ་མཉམ་པོ། མ་རེ་ནི་སྲོང་པོར་བགྱི་ཟེར་བ་དང་སྲོང་པོ་ཟེར་ན་དྲང་པོ་མོལ་ལ་ནོག་དྲང་པོ་བདེན་པ་མ་རྫུན་མེད་མཁན་གཟུགས་ཤ་ལ་ཤ་འདུག་ཤེས་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ཡ་ལེ། ནོ་ནི་བགྱིས་ཤིག་གསུངས་ཏེ་ནོག་མཛད་དགོས་ཤེས་ཡིན་ནོག་ཧེ་མ་ཟེར་ནོག་བགྱིས་ཤིག་ཟེར་ན་ལེ། འོ་ད་དེ་ཡོག་མ་བོ་ལེ། ད་ལ་དག་སང་དེ་བོ་དེ་ནི་རང་ལུས་སེ་དེ་ནི་ལུས་ངག་ཡིད་གསུམ་མེ་དེ་ནི་སྤྱོད་ཚུལ་ལོ། དེའི་སྟེང་ན་ལེ་དེ་ནི་ང་དང་ད་ཡང་ལུས་སེ་སྤྱོད་པ་བྱ་བ་ཅི་དང་ཅི་ཞིག་སྤྱོད་ནའང་ལེ། འོ་ད་དེའི་སྐབས་ལ་དེ་ནི་ཡང་ཡིན་ན་གསུངས་ཏེ་འདུག་ཨ་ལེ། ཁྲི་ལ་སོགས་པ་བབ་ཅོལ་དུ། སྒྲ་དང་བཅས་པར་མི་འདོད་ལོ། མགོ་ཡང་དྲག་ཏུ་མི་དགྱེ་སྟེ། རྟག་ཏུ་བྱམས་ཤིང་དགའ་བར་བྱ། ཆུ་སྐྱར་བྱི་ལ་ཆོམ་རྐུན་དག། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐུ་བོས་རྟག་ཏུ་དེ་བཞིན་བྱ། གསུངས་ཏེ་ལེ། འོ་ད་ཁྲི་ལ་སོགས་པ་བབ་ཅོལ་དུ་གསུང་མཁན་པོ་ཅི་གསུངས་མཛད་དེ་ཡིན་ནོག་ཟེར་ན་ད་སྐབས་རེ་ང་དང་དེ་ནི་ལུས་སུ་སྤྱོད་པ། དེ་ནི་ང་དང་མལ་སྟན་ཆར་པ་ལ་སོགས་པ་དེ་ཚོ་གི་ཡིན་འགྲོ། དེ་ན་ཚོགས་ར་ལ་ང་དང་ཡང་ཅ་ལག་ཅི་དང་ཅི་ཞིག་ཡིན་ནའང་དེ་ཀུན་དེ་ནི་ང་དང་ལེན་བོར་དེ་ཚོ་བྱ་བ་བཅོ་ཟ་ན་ང་དང་དེ་ནི་ཆར་པ་ཨ་ནུ་ཀ་འདུག་ཟ་ན། དེ་ན་ཚོགས་ར་ལ་དེ་ནི་ཅ་ལག་འདྲ་མི་འདྲ་ཅི་དང་ཅི་ཞིག་ལེན་ན་ནང་བོར་ན་དེ་སྐབས་ལ་ལེ། བབ་ཅོལ་ཟེར་ན་ལེ་མ་བརྟགས་མ་དཔྱད་པ་ན་ཡིན། ང་དང་ཆར་པའི་གི་འདུག་ན་ཤེད་ན་མཉམ་པོ་འདུག་ལང་ཅེས། དེ་ཚོ་འདུག་ན་ལེ་དེ་ནི་སྔོན་མ་ཞིག་དེ་ནི་དགེ་སློང་ཞིག་གིས་དེ་ནི་ཆར་པའི་ཡོག་ག་དེ་ནི་ཕྲུ་གུ་ཨ་མ་ཞིག་གིས་དེ་ནི་ཕྲུ་གུ་དེ་ནི་ཉལ་ཏེ་བོར་ཏེ་ཡོད་མཁན་ནོག་ལེ། དགེ་སློང་ཞིག་ཡོངས་ཏེ་ནང་མ་དེ་ཆར་པའི་གི་ཤེད་ན་མཉམ་པོ་འདུག་ལང་སོ་ཆར་པ་བོ་མ་ཐབས་ཆག་ཞིག་མ་ཤིང་མ་ཐབས་ཆག་ཞིག་མ་ནི་མེད་པ་ལོ་ཆར་པ་བོ་ཆགས་ཏེ་ལེ་དེ་ནི་ཆར་པའི་ཤིང་ཟུག་སྟེ་དེ་ནི་ཕྲུ་གུ་ཤི་སོང་བ་ནི་ལོ་རྒྱུས་ཡོད་མཁན་ནོག་འོ་ད་དེ་ཚོ་མ་བརྟགས་མ་དཔྱད་པ་དེ་ནི། གཟུགས་པོ་མ་ཤེད་ན་མཉམ་པོ་འདུག་ཅེས། དེ་ན་ཚོགས་ཅ་ལག་ཞིག་ཡིན་ན་ནི་དེ་ནི་ང་དང་ཤེད་ན་མཉམ་པོ་བོར་ཤེས་ཤེད་ན་མཉམ་པོ་ལེན་ཅེས་མ་ཧྲོ་ལང་སྟེ་ཡོད། དང་ཅེས་ཀུན་དེ་ནི་མཛད་ཆོག་མ་ནོག་ཟེར། སྒྲ་དང་བཅས་པ་མི་འདོད་ལོ་ཟེར། ཅ་ལག་ཅི་དང་ཅི་ཞིག་ཡིན་ནའང་དེ་ནི་མ་སྒྲ་ན་མཉམ་པོ་ཀུ་ཅོ་ན་མཉམ་པོ་བདག་སྒྲ་སྡིག་སྒྲ་ན་མཉམ་པོ་སྐོམ་པ་ཞིག་རུལ་ནའང་ནི་བདག་སྒྲ་སྡིག་སྒྲ་མི་བཏང་ཅེས། བདེ་མོ་བཅོས་ཏེ་དེ་ནི་ང་དང་མི་ཁ་ཅིག་མ་འཇམ་པོ་ཞིག་ཏུ་དེ་ཟུག་ཡོང་འདུག་ཨ་ལེ། འོ་ད་དེ་ཚོགས་མཛད་དགོས་ཤེས་ཁག་ཅན་ཡིན་ནོག་མ་ནི་མ་འཇག་པག་འདིར་འདིར་ཟེར་ཏེ་ནི་ང་དང་ཅ་ལག་ཚང་མ་དེ་བ་བོར་ཡོང་བ་ཐེན་མ་ནི་མི་ལེའོ་ཞིག་དང་མཉམ་པོ་དེ་ནི་མ་སྤྱོད་པ་རྩུབ་པོ་ཡོད་མཁན་ནི་རྟགས་ལྟ་ན་དེ་བ་འགྲིག་ཅེས་མ་ནོག་དེ་ཟུག་ཅོ་དགོས་ཤེས་མ་ནོག་ཧེ་མ་དེ་བྱང་ཆུབ་སེམས་དཔའ་ཆེན་པོ་ཞི་བ་ལྷས་དེ་ནི་ང་དང་ཚང་མ་ལ་ཞལ་ལྟ་དང་ལུས་སུ་སྤྱོད་ལམ་ཚང་མ་ལྟོ་བཞིན་དུ་འགྲུལ་དང་འགྲུལ་ཚུལ་ཚང་མ། བྱ་བ་ཅི་དང་ཅི་ཞིག་སྤྱོད་ན་དེ་ཚང་མ་ཞིབ་གསལ་བཅོས་ཏེ་ཡིན་ན་ཤེས་བཞིན་ནི་ལེའུའི་ནང་དེ་ནི་ང་དང་སྤྱོད་སྟངས་སྤྱོད་ཚུལ་པོ་ཚང་མ་གསུངས་ཏེ་ཡོད་དོ། ད་དེ་ང་དང་ དང་ཆོས་པ་ཡིན་ན་ཡིན་ནོག་ང་དང་འཇིག་རྟེན་པ་ཡིན་ན་ཡིན་ནོག་འི་ཚང་མ་ཁག་ཅན་དགོས་ཤེས་ནི་མ་ཞལ་ཏ་བཟང་པོ་འདུག་ཨ་ལེ། འོ་ན་དེ་ན་ནང་བཞིན་ནོ་དེ་ནི་ཡིན་ན་ཡོག་པོ་ན་མགོ་ཡང་རྟག་ཏུ་མི་སྐྱེ་མི་ཡལ་ཞིང་གསུངས་ཏེ་འདུག་ཨ་ལེ། མགོ་ད་མགོ། དེ་ནས་རང་ད་བླ་མ་དང་ཁ་འདུ་ལ་སོགས་པ་བཞུགས་སེ་ཡོད་མཁན། དེ་ནས་ད་ཅིག་སྒོམ་ཏིང་ངེ་འཛིན་ལ་བཞུགས་ཏེ་ཡོད་མཁན། ཆོས་པ་དེ་ཚོ་བཞུགས་ཏེ་ཡོད་ས་ཡིན་ནའང་འདྲ། དེ་ནས་ཡང་སུ་དང་སུ་ཞིག་ཡིན་ནའང་དེ་ནས་མདུན་ལ་ཡང་གཞན་མི་ནང་ཆ་དགོས་ཤེས་ཡོད་ན་ལེ། དེ་ནས་མགོ་མ་དེ་ནས་ཁང་པའི་སྒོ་སོང་སྟེ་ལེ། དེ་ནས་སྒོ་འོག་ལ་ཀྲག་ཀྲག་ཁ་ཅིག་བཏང་སྟེ་མཛུ་ལག་པ་ན་མཉམ་པོ་ཆུང་ངུན་ཅིག་བརྡུངས་ཏེ་ཀུ་ལེ་ང་ཡོང་བ་ཟེར་ཙོགས་ལ་བརྡ་བཏང་སྟེ། དེ་ནས་ཨི་ཤ་བཏང་སྟེ་མ་གཏོགས་དེ་ནས་སྐྱོད་ཆོག་ཅེས་མ་ནོག་མ་ནོག་མགོ་ཡང་རྟག་ཏུ་མི་ཡལ་ཏེ་ཟེར་བ་དང་། དེ་བོ་ཅི་ཁྱེད་རང་ཟེར་ན་ལ་སྒོ་ཕྱིར་ན་མཉམ་པོ་འཇག་བག་ཟེར་ཕེས་བཏང་ན་ལེ། དེ་ན་སྒོམ་ཏིང་ངེ་འཛིན་ལ་བཞུགས་ཏེ་ཡོད་མཁན་ཅིག་ཡིན་ན་ལེ། སྒོམ་འགྲོགས་ཆ་ཅེས་དང་། དེ་ནས་ཏིང་ངེ་འཛིན་ལ་བར་ཆད་ཆ་ཅེས་ཡོད་མཁན་ནོག་དེ་མ་ཡིན་པའི་ལེ་དེ་ནི་དེ་ཟུག་གི་མི་སེམས་ཆུང་ཅིག་ཡོད་ན་འགྲོགས་ཆ་ཅེས་ཐོག་དེ་ཟུག་ཡོང་བ་མཁན་ནོག་དེ་ཙོགས་མ་ནི་མ་བཅོ་ཨ། དེ་ནས་མགོ་ནང་སྐུ་ལས་ལེབ་པའི་ཅེས། རྟག་ཏུ་བཅོམ་ཀྱང་དགའ་བར་བྱ་གསུངས་ཏེ་དུས་རྒྱུན་དུ་ནས་ང་མ་ནི་བྱ་བ་ཅི་དང་ཅི་ཚང་མ་ལ་མ་ནི་མི་མཁས་པ་སྐྱོན་ཅན་ཡིན་བསམ་སྟེ་ལེ། ད་རང་མཁས་པ་ཡོད་ནའང་དེ་ནི་མ་ང་ཚང་མི་སང་དེ་ནི་མ་སྐྱོ་མོ་ཡིན་བསམ་ག་ནས་བསམ་པ་མ་གཏོགས་ང་རྒྱལ་ཅོ་གོ་བསམ་མ་ནོག་མོ་ར་ནོག་འོ་ད་དེ་ནི་ཁེངས་པ་སྐྱུངས་པ་གསུངས་སོང་མི་འདུག་ལ། དེ་ནི་མ་མཁས་པ་ཚང་མས་དེ་ཙམ་ཞིག་ཡོད་ནའང་མཁས་པ་ཞི་ཞིང་དུལ་བ་ཟེར་མཁན་པོ་ཙམ་ཞིག་ང་དང་འཇིག་རྟེན་ཡིན་ན་ད་ཁ་ཅིག་ང་དང་སྣ་གཅིག་གཉིས་ཤིག་ཤེས་ས་ཞིག་དང་མཉམ་པོ་ལ་དེ་བོ་ང་འཇིགས་པོ་ཡིན་སྐྲག་པོ་ཡིན་བསམ་སྟེ་ལ་ང་རྒྱལ་སྐྱེ་ཆ་ནོག་ལ། ང་རྒྱལ་སྐྱེ་ཆ་ཞིག་མ་ནི་མེད་ཀ་ནོག་འཇིག་རྟེན་ཡིན་ན་ཤེས་བྱ་དེ་ནི་མ་ཤེས་བྱ་རབ་འབྱམས་ཞུས་ཏེ་ལ་དེ་ནི་བསམ་མི་ཁྱབ་པ་མང་པོ་མ། མི་ཚེ་ན་ཚར་ཤེས་མེད་མཁན་མང་པོ་ཞིག་མ་མཁས་པ་སྦྱང་རྒྱུ་ཡོད་ཀ་ནོག་པོ། དེ་ནང་ན་ཟུར་ཙམ་ཞིག་མ་གཏོགས་ང་དང་ཤེས་ས་མ་ནོག་ལ། འོ་ད་དེ་འགའ་ནས་བཞེས་ཏེ་ལ་ད་དེ་འོ་ན་དཔགས་ཏེ་ལ་ང་མ་ཅང་མ་ནོག་མི་ཤེས་མཁན་ཡིན་ནོག་ཅི་ཡང་ཅང་འཇོན་ན་མ་ནོག་བསམ་མཁན་དེ་ན་ཙོགས་ལ་རེ་དེ་ང་དང་ཅིག་སེམས་མེད་མ་ཅི་ཟེར་ནོག་མ། བཅོམ་སྐྱུང་བ་གསུངས་ཏེ་ལ་ང་དང་། ཅི་ན་མ་ན་ད་དོན་དག་པོ་ང་དང་མ་སེམས་མ་ལྷོད་ལྷོད་བཅོས་ཏེ་བཅོམ་སྐྱུང་ཟེར་ན་ལ་ང་དང་ཅི་ཟེར་ནོག་ད་ཅིག་ང་རྒྱལ་ནང་དེ་ནས་སྤོ་སོད་མ་ནས་མེད་པ། གུས་ཞབས་ནང་མཉམ་པོ། དེ་ནས་བཅོམ་སྐྱུང་བ་ཟེར་ད་ང་དང་མ་བྱ་བ་གང་ན་གང་ཞིག་ཡིན་ནའང་ལ་དེ་ནི་གཞན་མིའི་ནི་མཐོང་ཚུལ་སུ་མི་འགྱུར་བ་མེད་པ་སྐྱུང་བ་ལ་དགའ་བར་བྱ་བ་སྟེ། སྐྱུང་བ་ཟེར་ན་ལ་དེ་ནི་ད་དེ་ང་དང་བཅོམ་སྐྱུང་ཟེར་ན་ལ་ང་དང་མ་ཡིན་ད། ཅིག་དེ་ཟུག་གི་དེ་ནི་ང་རྒྱལ་ཕྲག་དོག་དེ་སྣ་ཚོགས་ལ་དེ་ནི་འདི་ཟུག་མེད་པའི་ཐོག་ན་ལས་མ་ཞི་ཞིང་དུལ་བའི་ཐོག་ན་ག་ལ་འདུག་ནའང་ལས་དེ་ནི་མ་གུས་ཞབས་ན་མཉམ་པོ་ཞི་དུལ་བག་ཕེབས་ན་མཉམ་པོ་དེ་ཟུག་བ་འགྲུལ་ཆེ་ཞིག་ཡོང་དགོས་ས་ནོག་ད་བཅོམ་སྐྱུང་ཟེར་མཁན་པོ་ང་དང་ལྷོད་ལྷོད་བཅོས་ཏེ་འགྲུལ་ཆེས་པོ་ལ་གསུངས་ཏེ། དེ་དོན་དག་པོ་ཡིན་ན་ཐུར་ལ་གསུངས་ཏེ་འདུག་ཆུ་སྐྱར་བྱི་ལ་ཆོམ་རྐུན་དག་སྒྲ་མེད་འཇབ་ཅིང་འགྲོ་བ་ཡིས་གསུངས་ཏེ་ལས། མངོན་པར་འདོད་པའི་དོན་སྒྲུབ་པ། མཐོ་རིས་རྟག་ཏུ་དེ་བཞིན་བྱ་གསུངས་ཏེ་ལས། འོ་ད་བཅོམ་སྐྱུང་ཟེར་མཁན་པོ་ག་ཟུག་ཞིག་ཡིན་ཟེར་ན་ང་དང་བི་ལ་ཙོགས་ཤིག་ཡང་མིན་ན་ལས་རྐུན་མ་ནི་རྐུན་མ་བརྐུ་ཆ་ཟེར་ན་ལས་གཞན་མ་ཚོར་ཆ་ནོག་གསུངས་ཏེ་ཀུ་ལེ་ལས་འགྲུལ་ལས་ཀ་ནོག་ལ། འོ་ད་དེ་ཙོགས་ལ་དེ་ནི་ཆུ་སྐྱར་ཟེར་མཁན་ནི་ང་དང་ཆུ་བྱ་ཚང་མ་ཟེར་མཁན་ནི་ཉ་ཚང་མ་ཟེར་མཁན་ནི་མ་ནི་ཆུ་སྐྱར་ཟེར་ཏེ་བྱ་ཞིག་ཡོང་ནོག་ལ། འོ་ད་དེ་ཆུ་སྐྱར་ཀུན་ཀུ་ལེ་ལ་སོང་སྟེ་ན་ཉ་འོན་ཁྲག་ཁྲག་བཟུང་སྟེ་ཐོང་བ་དེ་ཙོགས་ལ་ལས་ད་སྤྱོད་ལམ་ཤིན་ཏུ་འཇམ་པོ་ན་མཉམ་པོ། འོ་ད་དག་ས་ང་ནི་ང་ཞུས་མཁན་ནང་བཞིན་འགྲུལ་ལས་ནང་རྐང་པའི་བདག་སྒྲ་སྡིག་སྒྲ་མེད་མཁན། ལག་པ་ཡིན་ནའང་ཐལ་མོ་ཅ་ལག་ཞིག་ཡིན་ནའང་མ་ནི་སྒྲ་མེད་པ། ནི་ཀུ་ལེ་ལ་དེ་ནི་འགྲུལ་ཆེས་ནང་། འོ་ད་དེ་ཆུ་སྐྱར་བྱི་ལ་བི་ལ་འོ་ནི་ག་ཟུག་ཅོ་ནོག་ཟེར་ན་འཇབ་སྟེ་ཀུ་ལེ་ལ་སོང་སོ་སང་ཁོ་རང་ཅི་བསམ་མཁན་པོ་སྒྲུབ་ཐུབ་པ་གང་དེ་ཙོགས་ལ་ལས་རང་གི་མངོན་པར་འདོད་པའི་དོན་དེ་ནི་ཁ་ཟས་ལ་སོགས་པ་དེ་ནི་སྒྲུབ་ཐུབ་མཁན་ཙོགས་ལ་ལས། དེ་ནི་ང་དང་ཚང་མའང་དེ་ནི་དེ་ཙོགས་དེ་ནི་སྤྱོད་ལམ་བཟང་པོ་བསླབ་དགོས་ཤེས་ཡིན་ནོག་མ་ནི་ དེ་ཙོགས་མ་བཅོ་ན་ཀ་ཏོ་བི་ལ་ཡིན་ནའང་རྒྱུགས་ཏེ་ཆ་ན་སྔོན་མ་ནས་ཁ་གྲངས་མ་དག་དག་འདི་དག་མཉམ་པ་ཆ་ན་ཁོས་དོན་དག་འགྲུབ་ཅེས་མ་ནོག་པ། འོ་ད་དེ་ཙོགས་ལ་ལས་དེ་ནི་སྔོན་བྱོན་གྱི་དེ་ནི་ཐུབ་པ་རྫོགས་པའི་སངས་རྒྱས་དང་ཚང་མ་དེ་ནི་རང་དང་གཞན་ཚང་མའི་དོན་ཕུན་སུམ་ཚོགས་པ་སྒྲུབ་པ་མཛད་ཙ་ན་ནི་ཀ་ཟུག་ཞིག་མཛད་མཁན་ནོག་ཟེར་ན་ནི་དུས་རྒྱུན་དུ་དེ་ཙོགས་ལ་དེ་ནི་སྤྱོད་ལམ་བཟང་པོ་སྤྱོད་ལམ་ཞི་དུལ་བག་ཡོད་དེ་ཚོ་བ་ཅ་ལ་མཛད་མཁན་ནི་བཞག་སྟེ་ལས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་དེ་ནི་མ་ཐུགས་ཀྱི་བཞེད་དོན་མ་ལུས་པ་ཡོངས་སུ་རྫོགས་པར་སྒྲུབ་ཐུབ་ཅེས་གཟུགས་ཡོང་དཀའ་ནོག་ཟེར། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་དེ་ནི་ཐུགས་དོན་ཡོངས་སུ་རྫོགས་པར་སྒྲུབ་ཅེས་སུ་དེ་ཟུག་གི་ཞི་དུལ་བག་ཡོད་ལ་ཚང་མས་འབྱུང་བ་མཛད་མཁན་པོ་བཞུགས་ཅི་དགོས་ཤེས་ཡོད་དེ་བཞུགས་དགོས་མ་ནི་མེད་པའི་དེ་ཚོ་སྒྲུབ་པ་མཛད་མཁན་ནོག། འོ་ད་དེ། འོ་ད་དེ་ཚོ་གི་དེ་ནི་ད་ཨིན་ན་འགྲེལ་པའི་ནང་གསུངས་སོ་དོ། ནང་ན་གནས་པ་ལ་གནོད་པའི་འོ་ནང་འདུག་སྟེ་ཡོད་མཁན་ནི་དེ་ནི་དག་སང་ནི་ངོས་ཞུས་མཁན་ནང་བཞིན་ལ་ནི་སྒོམ་རྒྱབ་སྟེ་ཡོད་མཁན་འོ་ད་བླ་མ་ནི་དགེ་བའི་བཤེས་གཉེན་ལ་སོགས་པ་དེ་ན་ནང་བཞིན་ད་སྒོམ་ཏིང་ངེ་འཛིན་ལ་བཞུགས་ཏེ་ཡོད་མཁན་ལ་སོགས་པ་དེ་ཀུན་ནི་སྒོ་མ་དྲག་པོ་བཅོས་ཏེ་ཤེས་ན་མཉམ་པོ་རྒྱག་ཟེར་ཏེ་ཕེས་བཏང་ན་ལས་དེ་ནི། དེ་ན་བཞུགས་སྟེ་ཡོད་མཁན་ཡང་ན་འདྲོག་ཆ་ཅེས་ཟེར་ནོག། ཡང་ན་སྒོམ་ཏིང་ངེ་འཛིན་ལ་བར་ཆད་འགྱུར་ཅེས་ཟེར་ནོག། མི་སྙིང་ཆུང་ཅིག་ཡིན་ན་འདྲོགས་ཏེ་ལས་དེ་ནས་ཚེ་འདྲོགས་ཏེ་ཡང་དེ་ནས་ཕ་ལ་ལས་དེ་ནི་སྙིང་རླུང་སྲོག་རླུང་དེ་ཟུག་ཅིག་ག་ན་ཡོང་ནོག་ལ། དེ་ཙོགས་དེ་ནི་མེད་པ་དེ་ནི་དུས་རྟག་ཏུ་བཅོམ་བཏུང་ཞིང་དགའ་བར་འགྱུར་བའི་སྤྱོད་ལམ་བྱའོ། སྤྱོད་ལམ་འཇམ་པོས་སྟོན་པའི་དཔེ་ནི་ཆུ་རྐྱལ་དང་བི་ལ་དང་། ཆུ་རྐྱལ་ཟེར་ན་ང་དང་ཉ་ཟེར་མཁན་ནི་ནི་བྱ་དཀར་པོ་ཞིག་ཡོང་འདུག་ལ། འོ་དེ་བོ་ལ་ཆུ་རྐྱལ་ཟེར་ནོག། དེ་ནི་བི་ལ་འོན་དང་ཆོམ་རྐུན་ལ་སོགས་པ་ཚང་མ་དེ་ནི་སྒྲ་མེད་པར་འཇབ་ཅིང་སོང་བ་སང་འགྲོ་བ་ཡིས། རང་རང་གི་དེ་ནི་མངོན་པར་འདོད་པའི་དོན་ཅི་བསམ་ང་དང་ཟས་དང་དེ་ཟུག་དེ་ནི་ཚང་མ་ཁོ་རང་འདོད་པའི་དོན་པོ་སྒྲུབ་དཀའ་ནོག། དེ་ན་ཙོགས་ལ་ལ་ཐུབ་པ་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མའང་དེ་ཙོགས་དེ་ནི་སྤྱོད་པ་ངན་པ་ཚང་མ་བཏུལ་ཏེ་ལས། དེ་ནི་སྤྱོད་པ་བཟང་པོའི་རྗེས་སུ་ཞུགས་པ་མཛད་མཁན་ནི་བཞེས་ཏེ་ལས། དུས་རྟག་ཏུ་དེ་ནི་སྤྱོད་ལམ་བཟང་པོ་བསྟེན་ཏེ་ལས། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མའི་རང་གཞན་ཚང་མའི་དོན་ཕུན་སུམ་ཚོགས་པ་ལས་སྒྲུབ་པ་མཛད་ཅེས་སུ་ནི་བཟོ་བའི་དོན་ཕུན་སུམ་ཚོགས་པ་སྒྲུབ་པ་མཛད་ཐུབ་ཀ་ནོག། དེ་ནང་བཞིན་ཅིག་ང་དང་ཚང་མའང་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ། སྤྱོད་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ནི་སྤྱད་ད་མཛད་ཅེས་བསླབ་པ་མཛད་ཅེས་མ་ཁག་ཅན་ཡིན་ནོག་ཧེ་གསུངས་སོ་གསུངས་ཏེ་ཡོང་ཡ་ལ། ད་དེ་སྟིང་པོ་ན་ལས་དེ་ནི་ད་གཞན་ལ་གཞེན་སྐུལ་འདེབས་དགོས་ཤིང་། མ་བཅོལ་ཕན་པར་བྱེད་པའི་ངག། གུས་པས་སྤྱི་བོར་བླང་བགྱིས་ཏེ། རྟག་ཏུ་ཀུན་གྱི་སློབ་མར་འགྱུར། གསུངས་ཏེ་ལས། ད་གཞན་ལ་གཞེན་སྐུལ་འདེབས་མཁས་པ་གསུངས་ཏེ་ལས། འོ་ད་ང་དང་ཡིན། གཞན་ལ་གཞེན་སྐུལ་འདེབས་པ་ཟེར་ན་ལས། ག་ཟུག་གསུངས་ད་དེ་ནོག་ཟེར་ན། ད་རང་ཡིན་སང་། དེ་ནི་རང་ཕྱོགས་ནས་མ་ལོ། ད་རང་ཕྱོགས་ནས་གཞན་མ་འོན་ལ་ལས། ད་གཞན་མ་ཞིག་གིས་དེ་ནི་སྡིག་པ་མི་དགེ་བ་མང་པོ་བཅོས་འདུག་སྟེ་ཡོད་མཁན་ཅིག་མཐོང་ན་ཐོས་ཟེར་ན། དེའི་དུས་ལ་ལས་དེ་མི་བོ་ལ་དེ་ནི་ང་དང་བསླབ་བྱ་རྒྱལ་ལ་ཆོད་དེ་ཆ་ཅེས་ཡོད་ན། ད་ཁྱོད་རང་དེ་ཙོགས་སྡིག་པ་བཅོ་དགོས་ཤེས་མ་ནོག། ཚེ་འདི་རུ་བཀྲ་མི་ཤིས་པ་དོན་མི་འགྲུབ་པ་མང་པོ་ཡོང་ཅེས་ཡིན་ནོག། ཚེ་ཕྱི་མ་ངན་སོང་མུ་མཐའ་མེད་པ་འཁྱམ་ཅེས་སི་མི་དགེ་བའི་ལས་པོ་དེ་ནི་ཁྱོད་རང་བཅོ་དགོས་ཤེས་མ་ནོག། འདི་སང་ཁྱོད་རང་དེ་ནི་མི་དགེ་བ་སྤངས་ཏེ་དགེ་བའི་དེ་ནི་ལས་ལ་བརྩོན་དགོས་ཤེས་ནོག། བསླབ་པ་སློབ་གཉེར་ལ་བརྩོན་དགོས་ཤེས་ཡིན་ནོག་ཟེར་ཏེ། དེ་ནི་ཕན་པའི་ཁ་ཏ་བཟང་པོ་དེ་ཟུག་ལྷབ་ཅེས་ལ་དེ་ནི་མཁས་པ་བཅོ་ཅེས། གཞན་ལ་གཞེན་སྐུལ་འདེབས་མཁས་ཤིང་གསུངས་ཏེ་འདུག་པ། དེ་ནི་འདེབས་པ་ལ་དེ་ནི་མཁས་པ་བཅོ་ཅེས། མ་བཅོལ་ཕན་པར་བྱེད་པའི་ངག་གསུངས་ཏེ་ལས། ད་རང་ངི་དམིགས་བསལ་ལས་ཁྱོད་རང་དེ་ཟུག་བཅོས་ཤིག་ཧེ་ཟེར་ཏེ་ཅང་མ་བཅོལ་ནའང་ལས། འོ་ད་གཞན་མ་ཕན་ཐོགས་ཅེས་ཡོད་ན། འོ་ད་ཆོས་དང་འཇིག་རྟེན་གང་གི་ཕྱོགས་ནས་ཡིན་ནའང་ཕན་ཐོགས་ཅེས་སི་ཐབས་ཤིག་ཡོད་ན་ལས་སྤེ་ར་ཚིག་རེ་རེ་ཞིག་ཕན་ཅིག་ཐོགས་ནའང་ལས། འོ་ད་ཁ་ཏ་བསླབ་བྱ་ཞིག་དེ་ནི་ཁོ་ཉན་ནའང་འདྲ་མ་ཉན་ནའང་འདྲ་རང་ཕྱོགས་ནས་བསམ་པ་རྣམ་པར་དག་པའི་སྒོ་ནས་དེ་ནི་མ་ང་རྒྱལ་དང་ཁྱད་གསོད་མེད་པའི་ཐོག་ནས་ནི་དེ་ནི། བསླབ་བྱ་བཏང་ཅེས། ཡང་དེ་ན་ནང་བཞིན་ལ་ལས་དེ་ནི་ཡང་གཞན་མ་ཞིག་གིས་ལས་དེ་ནི་རང་ཕྱོགས་ལ་དེ་ནི་མ་བཅོལ་བ། དེ་ནས་ཕན་ཆད་སི་དེ་ནས་སྤེ་ར་བསླབ་བྱ་ཚུ་རྒྱལ་ལ་བཏང་ན། རང་སྒྲུབ་ཐུབ་ནའང་འདྲ་མ་ཐུབ་ནའང་འདྲ། འོ་ད་ཁོས་ང་ཟུག་ཟེར་ཤེས་ཁོས་ཀྱང་ཟུག་ཟེར་དགོས་ཤེས་མེད་པ་ཟེར་ར་ཙོགས་ལ་ང་རྒྱལ་དང་ཁྱད་གསོད་མ་ནས་མ་ཅོ་ལེ། ཡང་གུས་པ་ན་མཉམ་པོ་ཀ་ས་ལེ་ཟེར་ཏེ་ང་དང་ཁ་ཉན་དགོས་ཅོ་ཅེས། སྤྱི་བོར་བླངས་ཟེར་ན་ལེ་མ་ཁས་ལེན་ཅོས་ཏེ་ལེ། འོ་ད་ཆོས་དང་འཇིག་རྟེན་མཐུན་པ། དེ་ནས་ཙམ་ཐུབ་ཅི་ཉན་གང་ཉན་ཅོས་ཏེ་ཁོང་བ་དེ་འོ་ད་ངེད་ན་དེ་མོལ་མཁན་པོ་ངས་ཙམ་ཐུབ་ཅི་ཉན་གང་ཉན་ཅོས་ཏེ་སྒྲུབ་པའི་ནས་མ་འགྲིག་ར་ཟེར་ཏེ་ཁས་ལེན་ཅོ་ཅེས། དེ་ནས་ཅོ་དགོས་ཤེས་མ་ནོག་ཟེར་མཁན་ན་དེ་མི་འཇུག་ཅེས། འོ་ད། གུས་པས་སྤྱི་བོར་བླངས་བགྱིས་ཏེ་གསུངས་ཏེ་འདུག་ཨ། གུས་པས་སྤྱི་བོར་བླངས་བགྱིས་ཏེ་རྟག་ཏུ་ཀུན་གྱི་སློབ་མར་འགྱུར་སོགས་ད་དུས་རྒྱུན་དུ་དེ་ནི་ཚང་མས་དེ་ནི་བསླབ་བྱ་རྒྱལ་ལ་བཏང་མཁན་ཚང་མའི་སློབ་མ་ཙོགས་ཤིག་ལ་དེ་ནི་འགྱུར་ཏེ་ལེ། སུ་དང་སུ་ཞིག་གིས་དེ་ནི་སྤེ་ར་རྒྱལ་ལ་ཟེར་ན་དེ་ཚང་མ་ལ་ལེ། ཡིན་ན་ཡང་ཁོ་ན་གསུངས་ཏེ་འདུག་ལེགས་པར་སྨྲས་པ་ཐམས་ཅད་ལ་དགེ་བ་གསུངས་ཞེས་བརྗོད་པར་བྱ་གསུངས་ཏེ་ལེ། འོ་ད་གཞན་མ་ཚང་མས་སུ་ཞིག་གིས་དེ་ནི་ང་དང་བསླབ་བྱ་རྒྱལ་ལ་སལ་ལ་ནང་འོ་ད་དེ་མ་རྒྱལ་ལ་མོལ་ལ་ད་ཉན་ན་ཐུགས་རྗེ་ཆེ་ཞུས་ཏེ། ད་དེ་འདི་ནི་མི་མཐུན་པའི་དེ་ནི་ལན་མ་ནི་མ་ལོག་པ་ལེ། ནི་དགའ་ཞིང་མགུ་བའི་སེམས་པའི་སྒོ་ནས། ཉན་ན་མ་དགེ་བར་གསུངས་སོ་ཟེར་ན་ལེ། ནི་ང་དང་མ་རྒྱལ་ལ་མོལ་ལ་མཛད་ཉན་ན་དེ་བདེན་པ་ཡིན་ནོག་འགྲིག་ཡིན་ནོག་མིན་མ་ནི་ཅི་ཉན་གང་ཉན་ཅོས་ཏེ་སྒྲུབ་ཡིན། ནི་ཅི་ཉན་གང་ཉན་ཅོས་ཏེ་སྒྲུབ་ཅེས་ཡིན་ནོག་ཟེར་ན་ཙོགས། ད་དེ་ཟུག་གི་དེ་ནི་དགེ་བར་གསུངས་སོ་བརྗོད་གསུངས་ཞེས་བརྗོད་པར་བྱ་གསུངས་ཏེ་འདུག་ཨ། འོ་ད་བདེན་པའི་ཚིག་སྨྲས་པ་ལེགས་པར་སྨྲས་པ་ཐམས་ཅད་ལ་དགེ་བར་གསུངས་ཞེས་བརྗོད་པར་བྱའོ་གསུངས་ཏེ་ན་འགྲེལ་པའི་ནང་ང་བདེ་མོ་གསུངས་ཏེ་འདུག་ཨ། དག་སང་གོང་མའི་དེ་ནི་འགྲེལ་པ་བོ་གཞན་ལ་གཞེན་སྐུལ་འདེབས་པ་ལ། གཞན་ལ་གཞེན་སྐུལ་འདེབས་པ་དགེ་བ་ལ་སྦྱོར་བ་ལ་མཁས་པར་བྱས་ཤིང་རང་གིས་མ་བཅོལ་ཡང་རང་ལ་ཕན་པར་འཛིན་པའི་ངག་སྨྲ་བ་བྱུང་ན། དགའ་བཞིན་དུ་གུས་པ་ཆེན་པོས་སྤྱི་བོར་བླང་བར་བགྱིས་ཏེ་ཁས་ལེན་བཅོས་ཏེ་ང་རྒྱལ་མེད་པ་རྟག་ཏུ་རང་ལ་བསླབ་བྱ་རྒྱལ་ལ་སལ་མཁན་མ་ལ་ནོ་ལེགས་པར་འདོམས་པ་ཀུན་གྱི་སློབ་མར་འགྱུར་བར་བྱའོ་གསུངས་ཏེ་ལེ། ད་དེ་ཧ་མི་གོ་ཅེས་ཅང་མི་ནུས་པ་ལེ། འོ་ད་དེ་ན་ནང་བཞིན་ན་ལེ། བསོད་ནམས་བྱེད་པ་ཕན་པར་སྨྲ། གསུངས་ཏེ་ལེ། བསྟོད་པ་ལེགས་པར་དགའ་བ་བསྐྱེད། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། གསུངས་ཏེ་ལེ། འོ་ད་དེ་བོ་ཅི་གསུངས་ཟེར་ཏེ་ནོག་ཟེར་ན། བསོད་ནམས་བྱེད་པ་མཐོང་གྱུར་ན་གསུངས་ཏེ་ལེ། ད་ཡང་དེ་བོ་ཞིག་ཡ་ལེ། དེ་ནས་ཡང་སྐྱ་སེར་ཕོ་མོ་སུ་དང་སུ་ཞིག་ཡིན་ནའང་སྟེང་ནས་ལེ། དེ་ནས་ཡར་མཆོད་མར་སྦྱིན་མཛད་ད་ཡིན་འགྲོ། དེ་ན་ནང་བཞིན་ལ་དེ་ནས་ཐོས་བསམ་སྒོམ་གསུམ་མཛད་ད་ཡིན་འགྲོ། འོ་ད་འཆད་རྩོད་རྩོམ་གསུམ་མཛད་ད་ཡིན་འགྲོ། འོ་ད་དེ་ན་ཙོགས་ལ་དེ་ནས་བསོད་ནམས་ཀྱི་ལས་དགེ་བ་མང་པོ་ཞིག་མཛད་ད་མཐོང་ན་ལེ། དེ་མཐོང་བའི་དུས་སུ་ལ། ད་ཅི་དང་ཅི་ཞིག་མཐོང་ནའང་ལེ། དེ་ནས་རང་གི་སེམས་སུ་ཕྲག་དོག་ཕྲག་དོག་ཟེར་ན་ནི་མི་དགའ་བའི་བསམ་པ། ད་མི་དགའ་བའི་བསམ་པ་དེ་ནི་ཕྲག་དོག་ཡིན་ནི་མ་བཏང་ལེ། དེ་ནི་མ་དགའ་ཞིང་སྤྲོ་བའི་སྒོ་ནས་རྗེས་སུ་ཡི་རང་ངོ་སྐད་ཀྱིས་ནི་མ་བསོད་ནམས་ཆེ་ཟེར་འཇིག་ལྟ་ལེ། དེ་ནི་མངོན་སུམ་མ། དེ་ནས་ང་དང་ཡོད་ན་ལ་དེ་འོ་ན་དེ་ནས་བསྟོད་པའི་གཏམ་ཉེ་རང་མ་རྒྱལ་ལ་མཛད་བསོད་ནམས་ཆེ་ཟེར་ཏེ་རྗེས་སུ་ཡི་རང་ཕུལ་ཅེས། ལྷག་པར་དུ་ད་མ་ཉེ་རང་མ་དྲག་པོ་མཛད་དེ་ནོག་ཟེར་ཏེ་ལེགས་པ་ན་དགའ་བ་དེ་ནས་སྤྲོ་བ་སྐྱེད་ཅེས། བསྟོད་པས་ལེགས་པར་དགའ་བ་བསྐྱེད་ཟེར་ན་གསུངས་པ་གཞན་དག་ལ་ནི། དཀོན་མཆོག་མཆོད་པ་ལ་སོགས་པའི་བསོད་ནམས་བྱེད་པ་མཐོང་བར་གྱུར་ན། དངོས་སུ་བསྟོད་པས་ལེགས་པར་དགའ་བ་དང་སྤྲོ་བ་བསྐྱེད་པར་བྱའོ་གསུངས་ཏེ། ལེགས་པར་ནི་དགའ་བ་དང་སྤྲོ་བ་བསྐྱེད་བཅུག་སྟེ་ལེ། དེ་ནི་ཁོང་རྗེས་སུ་ཡི་རང་ཕུལ་ཅེས། མིན་པ་ཡིན་ནོ་ལེ། དེ་ནི་གཞན་གྱིས་དགེ་བ་བྱེད་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། གསུངས་ཏེ་ང་དང་རྗེས་སུ་ཡི་རང་བའི་དེ་ནི་བསོད་ནམས་པོ་བསམ་གྱིས་མི་ཁྱབ་པ་ཡོད་གསུངས་ཏེ་ང་དང་སངས་རྒྱས་བཀའ་དྲིན་གསུངས་ཏེ་ཡོང་འདུག་ཨ། འོ་ད་དེ་ཙོགས་ནི་གཞན་མི་དགེ་བ་དག་སང་ནམ་སྐལ་ནང་བཞིན་ཡིན་ནོ། ད་ང་དང་ ཅིག་ཐོས་བསམ་སྒོམ་གསུམ་མཛད་ད་ཡོད་འགྲོ། འཆད་རྩོད་རྩོམ་གསུམ་མཛད་ད་ཡོད་འགྲོ། ལྷ་བྲིས་རྟེན་བཞེངས་མཛད་ད་ཡོད་འགྲོ། དགེ་བ་ཅི་དང་ཅི་མཛད་ད་ཐོག་མ་དེ་བོ་ལ་བསོད་ནམས་ཆེ་མ་འཇིགས་པོ་ཡིན་ནོ། ཚེ་སྔོན་བསོད་ནམས་བསགས་ས་ནས་འབྲས་བུ་ཡི་རྗེས་སུ་འདི་ཟུག་དེ་ནི་བསོད་ནམས་བསགས་ཏེ་ཐུབ་སྟེ་ནོ་ལ། བདག་སང་ཨི་ཟུག་མཛད་ཅེས་མ་བསོད་ནམས་ཆེན་མོ་ཡིན་ནོ། ང་ཁོང་ནི་ཁོང་ཐུགས་དོན་ཡོངས་སུ་རྫོགས་པར་སྒྲུབས་ཤིག་དེ་སང་རྒྱལ་ལ་དེ་སང་དྲག་གྱུར་ཅིག་བསམ་སྟེ་རྗེས་སུ་ཡི་རང་ཕུལ་ཅེས་ཡིན་ནོ་སྨོན་ལམ། ད་དེ་ཟུག་གི་དེ་ནི་མདུན་ལ་ཡང་ཁ་ཅིག་གིས་དེ་ནི་སྤེ་ར་དེ་ཟུག་ཟེར་ན་ལེ། ཡང་མི་ཐད་ཀ་ན་ཡོང་ནོ་ལེ། ཅི་ཟེར་ན་ལེ། དེ་ནི་སྣང་བ་མི་ཆགས་མཁན་ཁ་ཅིག་དེ་ནི་ཅིག་ངོ་བསྟོད་ཙོགས་སུ་ཁ་གསག་ཙོགས་སུ་བཅོས་ཏེ་དེ་ཟུག་ག་དེ་ནི་ཡང་ཁོའི་ངོས་ངོ་དགའ་བེ་ལེ་བཅོས་ཏེ་ཟེར་ར་ཙོགས་སུ་དེ་ཟུག་བསམ་ཁ་ན་ཡོང་སྲིད་ད་ནོ། དེ་ཙོགས་སུ་འགྱུར་ཤེས་ཡོད་ན་ནི་མོ་ལ་ནོ། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་མོལ་ཏེ། ད་དེ་ཙོགས་དེ་ནི་མ་མི་དགེ་བ་སྒྲུབ་མཁན་ཀུན་ལ་ལེ། མདུན་ལ་དེ་ནི་མ་ངོ་བསྟོད་མ་ན་མ་བཏང་ལེ། དེ་ནི་མ་ཡང་ཁོང་མཛའ་བོ་ངོ་ཤེས་ཀུན་འདི་ན་ཙོགས་ལ་ལེ། དེ་ནི་ཁོང་ཨ་སི་ལི་ང་དང་ཅིག་སེམས་དྲང་པོ་ལ་མཉམ་པོ་ལེ། ཁོང་ཡོན་ཏན་པོ་ཡང་གཞན་མིའི་མདུན་ལ། དེ་ནི་དེ་ཙོགས་དེ་ནི་ཁོང་ཚོགས་བསོད་ནམས་དེ་ཚོ་རྒྱ་ཆེན་མོ་བསགས་མཛད་དེ་ནོ། དེ་ཚོ་བསོད་ནམས་ཆེན་མོ་ཡིན་ནོ་ཟེར་ཏེ་དེ་ཚོ་ཟེར་ནའང་འགྲིག་ག་ནོ་མོ་ལ། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད་གསུངས་ཏེ། ཡང་རང་གི་ཡོན་ཏན་བརྗོད་ན་དེ། ཡོན་ཏན་ཤེས་པར་རིག་པར་བྱ། འོ་ད་རང་གི་ཡོན་ཏན་ད་ཡང་གཞན་མ་ནི་ཡ་རབས་ཤིག་གིས་ལེ། དེ་ནི་རང་དེ་ནི་མི་ཐད་མཁན་མི་ཞིག་ཡོད་ན་ཡང་། རང་མི་ཐད་མཁན་མི་ཞིག་སྟངས་དང་མ་མི་འཆམ་མཁན་མི་ཞིག་ཡོད་ན་ཡང་སྟེའུ་ནི་ལེ། དེ་ནི་ཡོན་ཏན་ཀུན་ཁོ་མ་འཇིགས་སུ་ཡིན་ནོ། ཁོ་དྲག་པོ་ཡིན་ནོ་ཟེར་ན་ལེ། ང་དང་ཙོགས་ཤིག་ཡིན་ན་ཁོ་ཙོགས་པོ་ཟེར་ཙོགས་ཏེ་ཀུན་མདུན་ལ་ཡང་ང་དང་སྤེ་ར་ལན་ལོག་བཏང་ཚུལ་ཟེར་ནོ། ཁོ་མ་རྒྱལ་ལེགས་མ་ནོ། ཁོ་མ་སོག་པོ་ཡིན་ནོ། ཁོ་མ་ངན་པས་མེད་དོ། དེ་ནི་ཡོན་ཏན་མ་རྒྱལ་ལེགས་མེད་དོ་ཟེར་ཏེ་དེ་ཟུག་ཟེར་མ་འདུག་ག་ལེ། རང་སེམས་སེ་ན་ཐུབ་ན་མེད་ན་ལེ། དེ་ནི་མ་ཁ་ཏང་དེ་ཟུག་མ་ནི་མ་ཟེར་ར་ལེ། དེ་ནི་མ་རང་སེམས་པོ་ད་ང་རང་མ་ཐུལ་ག་ནས་བཞེས་དེ་ལས་ང་རང་སྐྱོན་ཡིན་ནོ། ད་དེ་མི་བོ་ལས་ཟུག་མ་ཡོན་ཏན་མང་པོ་ཞིག་ཡོད་ན་ང་རང་སྐྱོན་ཡོད་དེ་ནོ། ཧ་ལ་ད་དེ་མ་འཇིགས་པོ་ཡིན་ནོ། མ་འཇིགས་པོ་ཡིན་ནོ། ཁོང་དེ་ཟུག་ཡོན་ཏན་ཡོད་དེ་ནོ། ཧ་ལ་སེམས་ཅིག་དང་རྗེས་སུ་ཡོན་ཏན་བརྗོད་དོ་དེ། དེ་ནས་མོལ་ཅེས་ད་ཁོང་དེ་ནི་ཡོན་ཏན་པོ་མ་འཇིགས་པོ་ཡིན་ག་ནོ། བསོད་ནམས་ཆེ་ཟེར་ཅིག་དང་ནི་ཁོ་ནི་ང་དང་ཡོན་ཏན་ཤེས་པ། ཡོན་ཏན་ཤེས་པར་རིག་པར་བྱ། ཡོན་ཏན་དེ་ནི་ཡོད་མཁན་པོ་དེ་ནི་ཤེས་བཅུག་སྟེ། དེ་ཚོ་ཡོན་ཏན་ཆེན་པོ་ཡོད་མཁན་པོ་རང་རང་ཧ་གོ་དགོས་ཤེས། རྒྱལ་ལ་ཡིན་མཁན། ཁོང་རྒྱལ་ལ་མཐོང་ང་རང་རྒྱལ་ལ་མི་མཐོང་ཅེས་པོ་དེ་ནི་ང་རང་འགལ་གྱི་ཡིན་ནོ་ཧ་ལ་བསམ་སྟེ། དེ་ཚོ་བསམ་ཅེས་ལེ། རང་གི་ཡོན་ཏན་བརྗོད་ན་ཡོན་ཏན་ཤེས་པར་རིག་པར་བྱ་གསུངས་ཏེ། དེ་ནས་རང་གི་ཡང་མི་ཁ་ཅིག་གིས་ལས་དེ་ནི་རང་གི་ཡོན་ཏན་བརྗོད་པ་མཐོང་ན། དེ་ནི་ཡང་དེ་སྐབས་ལ་དེ་ནི་ང་ད་ཅིག་སུ་ཡིན་འདྲ་ལ་ཁོང་ནི་གཟུགས་བསྟོད་པ་དང་གང་ཅིག་དེ་ནི་ང་ཙོགས་ཤིག་ཏུ་སུ་ཡོད་འགྲོ་བསམ་མ་ཙོགས། དེ་ནི་མ་བསམ་པ་ལས། དེ་ནི་ཡོན་ཏན་གྱི་ཁྱད་པར་ཤེས་པའི་མཁས་པ། དེ་འོ་དེ་ནི་ང་དང་ཁོང་རང་མ་དག་སྣང་ཅན་དག་སྣང་བཟང་སྟེ་ནོག་མ་ནི་ང་ཚོ་ཡོན་ཏན་གྱི་ཀ་ནི་ཡོད་དེ་མེད་དེ་ཟེར་ཅིག་དང་། གལ་ཏེ་ང་བསྟོད་པ་དང་ཁོ་རང་གི་ཡོན་ཏན་ཅན་ཡིན་ནོག་མ་ནི་ང་ཡོན་ཏན་ཅིག་མ་ནི་མེད་ཀ་ནོག་ཁོང་འདི་ནི་ཁོང་རང་འདི་ནི་མ་མཁས་པ་ཆེན་མོ་ཡིན་མཁན་ནི་བཞེས་ཏེ་རེད། ད་འདི་ཙམ་ཞིག་འདི་ནི་མོལ་ས་དེ་ནོག་ཟེར་ཙོགས་ལ་ཡང་ང་རྒྱལ་མི་བྱོས་ཤིག་འོ་ད་དེ་ཚོ་བ་དེ་ནི་ཧ་གོ་ཤེས་མ་ཁག་ཅན་ནི་ནོག་མ་ལ་ནོག་ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ། རང་གི་ཡོན་ཏན་བརྗོད་ན་ཡོན་ཏན་ཤེས་པར་རིག་པར་བྱ་གསུངས་ཏེ། ཡིན་ན་གསུངས་ཏེ་དོ་ལེ། དངོས་སུ་སྨད་ན་ ཁ་གསག་ཏུ་གཏོགས་པས། ལྐོག་ན་གཞན་གྱི་ཡོན་ཏན་བརྗོད་པར་བྱ་ཞིང་། ད་མདུན་ལ་ཟེར་ན་ཁ་ཅིག་གིས་དེ་ནི་ཁ་གསག་སོ་སོའི་ཙོགས་ཤིག་ནི་ངོ་བསྟོད་ཙོགས་ཤིག་རྒྱུ་ཞིག་འགྱུར་ར་ན་ནི་དེ་ཟུག་མ་ཟེར་ར་ལས། དེ་ནི་གཞན་གྱི་དེ་ནི་ཡོན་ཏན་བརྗོད་ན་ཡང་། གཞན་མ་མི་མདུན་ལ་དེ་ནི་ཟེར་ཏེ་དེ་ནི་ཟེར། དེ་བོ་རྒྱལ་ལ་ལོང་མ་ལོང་། ཡང་གཞན་གྱིས་རང་ལ་གཞན་གྱི་ཡོན་ཏན་བརྗོད་ན། དེ་བཞིན་ནོ། ཟེར་རྗེས་སུ་བརྗོད་པའོ། ད་དེ་ན་ཙོགས་ཡིན་ནོ། ཁོ་འཇིགས་སུ་ཡིན་ནོ་ཟེར་ཏེ་བརྗོད་ཅེས། ཡང་གཞན་ཞིག་གིས་ནི་རང་གི་ཡོན་ཏན་བརྗོད་ན་ཁེངས་པ་ང་རྒྱལ་མེད་པའི་ཐོག་ན། དེ་ནི་དེ་ཙོགས་དེ་ནི་མོལ་ལ་མཛད་མཁན་ཁོ་རང་བོ་མ་ཡོན་ཏན་ཅན། རང་ལ་མེད་པའི་ཡོན་ཏན་ཡོད་མེད་བརྟགས་ལ། རང་ཡོན་ཏན་ཡོད་མེད་དུ་རང་ཧ་གོ་ཅི་ཟིན་ནོ། འོ་ད་དེ་ཚོ་བརྟགས་ན་ཡོན་ཏན་ཡོད་པ། དེ་ནི་ཤེས་པའམ་རིག་པར་བྱ་བའི་རློམ་པ་དང་བཅས་པར་མི་བྱའོ། འོ་ད་ཡོན་ཏན་ཡོད་མཁན་པོ་ཁོ་རང་ཡོན་ཏན་ཅན་སོང་ཀ་ནས་བྱས་ཏེ་ང་འདི་ཟུག་མོལ་ས་དེ་ཡིན་ནོ། མ་ནི་ང་འདི་ཟུག་ཡོན་ཏན་ཅིག་ག་ནས་ཡོད་འགྲོ། གལ་ཏེ་རང་དེ་ནི་རང་ཕྱོགས་ནས་བརྟག་དཔྱད་བཅོས་ཟེར་ཏེ་ཡོན་ཏན་ཅིག་ཡོད་ན་ག་ཚོད་དེ་ཚོ་དེ་ནི་ཁོས་བསྟོད་ར་བཏང་མཁན་ནང་བཞིན་ཡོན་ཏན་ཅིག་ཡོད་ན། དེ་ནི་ང་ད་འཇིགས་སུ་ཡིན་དྲག་བསམ་སྟེ་རློམ་སེམས་མ་བཅོ་བ་ལས། དེ་ནི་མ་དེ་ནི་བསོད་ནམས་སོང་རྒྱལ་ལ་སོང་བསམ་སྟེ། ང་རང་དེ་ནི་བསོད་ནམས་རྗེས་སུ་ཡི་རང་ཕུལ་ཚུལ་མ་གཏོགས་ང་རྒྱལ་ནང་དེ་ཚོ་གི་དེ་ནི་རློམ་སེམས་བཅོ་དགོས་ས་མ་ནོག་མ་ནོག། འོ་ད་དེ་ནི་རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིམ་གྱིས་ཉོན་ནའང་དཀོན། དེ་ལྟའི་གཞན་གཅེས་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། བདག་ལ་འདིར་བཀོད། བདག་ལ་འདིར་དགོངས་ཡོད་མིན་ལ། ཕ་རོལ་ཏུ་ཡང་བདེ་བ་ཆེ། ཉེས་པ་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། གསུངས་ཏེ་རེད། འོ་ད་དེ་བོ་ཅི་གསུངས་ས་དེ་ནོག་ཞུ་ན། གཞན་མ་ཚང་མ་དེ་ནི་ཐད་ཅེས་སི་ཕི་ཡ་མོལ་ལ་ནོག། དེ་ནི་གཞན་མ་ཐད་ཅེས་སི་ཕི་ཡ་བརྩོན་ན་མཛད་ན། ད་རང་གཞན་སུ་དང་སུ་ཞིག་ཡིན་ནའང་དེ་ནི་བྱ་བ་ཅི་ཞིག་རྩོམ་མ་ནའང་རྩོམ་པ་ཐམས་ཅད་གསུངས་ཏེ། འོ་ད་ཅི་བྱ་བ་ཞིག་བཅོས་ན་དེ་ཚང་མ་དེ་ནི་རང་གཞན་ཚང་མའི་སེམས་ལ་དགའ་བ་ཐོབ་ཅེས་སི་ཕི་ཡ་ང་དང་བརྩོན་ན་ནོག། དེ་ཙོགས་དེ་ནི་སེམས་དགའ་མོ་དང་ཐད་པོ་ཡོང་ཅེས་པོ་ནི་མ་ནོ་མ་དེ་ནི་ཟེར། དེ་ནི་རང་གཞན་སེམས་ཅན་ཚང་མའི་སེམས་ལ་དེ་ནི་དགའ་མོ་དང་ཐད་པོ་ཡོང་ཅེས་པོ་ནི་དགའ་བ་ཚང་མའི་ནང་ནས་བདེ་བ་ཚང་མའི་ནང་ནས་མ་དྲག་ཤོས་པོ་ཡིན་ནོག། དེ་ནི་མ་རིན་མང་པོ་བཏང་སྟེ་ཉོ་ན་དེ་ནི་ཐོབ་ཅེས་མེད་པ་ནོག་མ་ནོག། རིན་གྱིས་ཉོ་ནའང་དཀོན་གསུངས་ཏེ་ལ། ད་དེ་ཙོགས་དེ་ནི་སེམས་སི་བདེ་བ་བོ་ཉོས་ཏེ་ཁྱོང་ནའང་དེ་ནི་མ་ཐོབ་ཅེས་མེད་མཁན། མ་རིན་བཏང་སྟེ་དེ་ནི་སྐྱིད་པོ་ཉོས་ཏེ་ཁྱོང་སེམས་བདེ་བ་བོ་ཉོས་ཏེ་ཁྱོང་ཟེར་ན་ཉོ་རྒྱུ་མ་ནི་མེད་པ་ནོག་རེད། ཙམ་འབུམ་མང་པོ་བཏང་ཟེར་ན། དེ་བོ་རང་ཡིན་དེ་ནི་སྤྱོད་ལམ་བཟང་པོ་དང་སེམས་སྐྱིད་པོ་ཡོང་ཅེས་སི་ཐབས་ལ་ནི་མ་སེམས་བཟང་པོ་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་བསྒོམས་ཏེ་ནི་རང་གཞན་ཚང་མ་བདེ་བ་དགོས་ཅེས་སུ་མ་དྲག་པོ་ཡིན་ནོག་གསུངས་ཏེ་ནོག་ཡིན། དེ་ལྟའི་གཞན་གྱི་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། གསུངས་ཏེ། ད་རྒྱུ་མཚན་དེ་ལྟ་བས་ན་གཞན་མ་སྐོར་ནས་བཅོས་ཏེ་ག་ནས་དེ་ནས་ཐོས་པ་བསམ་པ་སྒོམ་པ་ལ་སོགས་པ་དེ་ནི་ང་དང་ཆོས་འཇིག་རྟེན་གྱི་ཡོན་ཏན་ཅི་དང་ཅི་ཞིག་ཡོད་ན། འོ་ད་དེ་ཡོན་ཏན་ཀུན་ལ་ནི་རང་ཕྱོགས་ནས་དེ་ནི་ཕྲག་དོག་མེད་པའི་ཐོག་ནས་རྗེས་སུ་ཡི་རང་བའི་ཐོག་ནས་ནི་རང་ཉིད་ནི་དེ་ཙོགས་དེ་ནི་དགའ་བའི་བདེ་བ་འོང་ལ་དེ་ནི་ལོངས་སྤྱོད་དགོས་ཤེས། དགའ་བ་སྒོམ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ། དེ་ཙོགས་དེ་ནི་དགའ་བ་སྒོམས་ཏེ། དེ་ནི་རང་དེ་དེ་འོང་ལ་དེ་ནི་དེ་དགའ་བ་འོང་ལ་ལོངས་སྤྱད་ན་ལས། དེ་ལྟར་གཞན་གཅེས་ཡོན་ཏན་གྱིས། དགའ་བའི་བདེ་བ་སྤྱད་པར་བྱ། བདག་ལ་འདིར་བཀོད་ཡོད་མིན་ན་གསུངས་ཏེ་འདུག་པ་རེད། འོ་ད་བདག་རང་ལ་མོལ་ལ། དེ་ཙོགས་དེ་ནི་ལོངས་སྤྱད་དེ། དེ་ནི་ཅང་ང་དང་སྐོར་ཀ་ ཡོང་ཅེས་ཤིག་ནོར་འཁྲུལ་འགྱུར་ཅེས་ཤིག་འདིར་དགོངས་ཟེར་ང་དང་རྩ་བ་ན་དགོངས་ཟེར་མཁན་ཅིག་སོ། སྔོན་མ་བྱུང་ན་ང་དང་འདིར་བཀོད་དེ་ནོ་རང་བཀོད་མ་ནི་སྐྱོན་ཅིག་ཡོང་ཅེས་བཀོད་ཁ་ཡོང་ཅེས་ང་དང་ཅི་ཟེར་ནོ། ད་དེ་བ་ནོག་སན་ཆ་ཅེས་ཤིག་མ་ནི་མེད་པ་ནོ་མོ་ར་ནོ། ད་དེ་ཚོ་དགའ་བ་སྒོམ་མཁན་ནི་རྗེས་དེ་ལ་ནོག་སན་ཆ་ཅེས་ཤིག་མ་ནི་མེད་པ་ནོ། ཙ་པིག་ཤ་མེད་པ་ནོ། ཡོང་ཡེ་མེད་ལ་གསུངས་ཏེ་ནོ། ཡོང་མེད་ལ་ཡོང་ཡེ་མེད་པ་ཟེར་ན་མ་ནི་ཡོང་ཅེས་མ་ནི་མེད་པ་ནོ། དེ་ཙོགས་དེ་ནི་ཕྲག་དོག་མེད་པའི་བསམ་པ་བཟང་པོའི་འབྲས་བུ། དེ་ནི་ཚེ་འདི་ཙམ་མ་ཡིན་པའི་ཚེ་རབས་ནས་ཚེ་རབས་ཕ་རོལ་ཏུ་ཡང་གསུངས་ཏེ། ཕ་རོལ་ཏུ་ཡང་དེ་ནི་གནས་སྐབས་མངོན་པར་མཐོ་བ་ལྷ་དང་མིའི་བདེ་བ་ཐོབ་ཅེས། ད་དེ་ཙོགས་དེ་ནི་ཕན་ཐོགས་ཆེན་མོ་དེ་ནི་བདེ་བ་ཆེན་པོ་དེ་ནི་ཐོབ་ཅེས། མཐར་ཐུག་དེ་ནི་སངས་རྒྱས་སི་གོ་འཕང་ཐོབ་ཅེས་སུ་འགྱུར་ཐུབ་ཅེས། ད་དེ་ཙོགས་དེ་ནི་མ་ཕན་ཐོགས་ཆེན་མོ་ཡོད་མཁན། དེ་ནས་གཞན་གྱི་ཡོན་ཏན་དང་དེ་ནས་དཔལ་དང་འབྱོར་བ་ལོངས་སྤྱོད་ལ་སོགས་པ་མཐོང་བ། དེ་ཚང་མ་ལ་ལས་དེ་ནི་དག་སང་ལ་ཡོད་མཁན་ནང་བཞིན་ང་དང་སེམས་པ་མི་དགེ་བའི་བསམ་པ་དང་དེ་ནས་ཞེ་སྡང་གི་བསམ་པ་དང་ཕྲག་དོག་དང་འགྲན་སེམས་ལ་སོགས་པའི་ནི་དེ་ཚོ་ཉེས་པ་མ་ནི་མེད་པའི་ཐོག་ནས་འོ་ད་ཚེ་འདི་དང་། ཕྱི་མ་ཚང་མ་ལ་ཕན་ཅེས་སི་ཕི་ཡ་ལས། དེ་ནི་ཕ་རོལ་ཏུ་ཡང་བདེ་བ་ཆེ་གསུངས་ཏེ་བདེ་བ་ཆེན་མོ་ཐོབ་ཅེས་ཟེར་ནོ། འོ་ད་ཡང་ང་དང་ཞེ་སྡང་དང་ཕྲག་དོག་ལ་སོགས་པ་དེ་ཚོ་དགའ་བ་མ་བསྒོམས་པ་དེ་ནི་ང་དང་ཞེ་སྡང་དང་ཕྲག་དོག་ལ་སོགས་པ་སྐྱེས་ཏེ་ཡོང་ན་ནི་མ་ན་ནོ། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། འོ་ད་དེ་ཚོ་དེ་ནས་རྗེས་སུ་ཡི་རང་མ་བསྒོམས་པ་དེ་ནས་ཞེ་སྡང་ཕྲག་དོག་དབང་བཏང་སྟེ་འགྲན་སེམས་ལ་སོགས་པ་དེ་ཚོ་དབང་བཏང་སྟེ་ཉེས་པ་བཅོས་ན་ནི། ཚེ་འདིར་རང་གི་ཡོན་ཏན་ཚང་མ་ཟད་དེ་མེད་མཁན་འགྱུར་ཅེས་ཡིན་ནོག་ལ། བསམ་པ་ངན་པའི་རྗེས་དེ་ལས། དེ་ནས་དེའི་བསམ་ངན་ནི་མཚོན་ཆའོ་རང་འཁོར་དེ་ལས། དེ་ནས་ཡང་མི་དགའ་བའི་སྡུག་བསྔལ་རྣམ་པ་སྣ་ཚོགས་མང་པོ་ཞིག་ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་དེ་ནས་མ་སྡུག་བསྔལ་མང་པོ་མྱོང་དགོས་ཤེས། བདེན་པ་ཚེ་ཕ་རོལ་ཕྱི་མ་ལ་ཡང་དེ་ནི་ཅིག་བསམ་པ་ངན་པའི་འབྲས་བུའི་རྗེས་དེ་ལས་ངན་སོང་གི་སྡུག་བསྔལ་མ་མང་པོ། ད་ང་དང་ཞག་སྟོང་བཞུགས་སོང་ཁ་ནང་བཞིན་དེ་ནི་ངན་སོང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་ནི་བཟོད་ཐུབ་ཅེས་དང་སྲན་ཐུབ་ཅེས་མ་ནི་མེད་མཁན་ནི་སྡུག་བསྔལ་ཆེན་པོ་མང་པོ་ཡོད་དེ་ནོ། འོ་ད་དེ་ཚང་མ་མྱོང་ཅེས་ཡིན་ནོ་ཧེ་མ་གསུངས་ཏེ་ནོ་ཡ་ལེ། མྱོང་བར་འགྱུར། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་གསུངས་ཏེ་ནོ། ནི་ཡིན་ན་ང་དང་འགྲེལ་པ་པོ་ལ་གཟིགས་ས་མཛད་ན་བྱང་ཆུབ་སེམས་དཔའི་སྒོ་གསུམ་གྱི་བརྩོན་པ་ཐམས་ཅད་གཞན་དགའ་བའི་ཕྱིར་ཏེ། འོ་ད་བྱང་ཆུབ་སེམས་དཔའ་ནི་སྤྱོད་པ་བསླབ་མཁན་ཚང་མས་ནི་ལུས་ངག་ཡིད་གསུམ་མས་ནི་བྱ་བ་ཅི་དང་ཅི་ཞིག་མཛད་ན་དེ་ཚང་མ་སེམས་ཅན་གཞན་མ་ཚང་མ་ལ་ཕན་ཅེས་སི་ཕི་ཡིན་ནོ། དེའི་ཕན་ཅེས་སི་ཕི་ཡིན་མཁན་ནི་རྗེས་དེ་ལས་གཞན་དགའ་བར་འགྱུར་བ་དེ་ནི་རིན་གྱིས་ཉོ་ན་དེ་ནི་མ་ཐོབ་ཅེས་མེད་མཁན་ནི་དཀོན་པོ་མ་དྲག་པོ་ཞིག་ཡིན་ནོ། དེ་ཚོ་བྱ་བ་མ་འཇིགས་པོ་ཞིག་ཡིན་ནོ། མ་དཀོན་པའི་བྱ་བ་ཡིན་ནོ། དེ་ལྟར་གཞན་དགའ་བར་བྱེད་པའི་ཡོན་ཏན་གྱིས་ཚེ་འདིར་ཡང་རང་ལ་ཕྲག་དོག་མེད་པ། དགའ་བའི་བདེ་བ་ལ་སྤྱད་པར་བྱ་བ། གཞན་དགའ་བར་བྱེད་པའི་བདག་ལ་དེ་ནི་ཚེ་འདིར་ལོངས་སྤྱོད་སོགས། གོ་ཡང་ཡོངས་ཏེ་གསུངས་ཏེ། གཏན་མེད་ལ་ད་ཡུམ་སྤྱིར་བཏང་ང་དང་གསུང་སྲོལ་ནང་བཞིན་མཛད་ན་ནི་བཀོད་མེད་ལ་གསུངས་ཏེ། བཀོད་ཀ་ཆེ་ཆེ་ཞིག་མ་ནི་མེད་ཀྱང་ང་དང་གཞན་མ་རྒྱལ་ལ་ཆགས་ཏེ་དེ་ཚོ་རྗེས་སུ་ཡི་རང་སྒོམ་མཁན་ནི་རྗེས་དེ་ལས་ཕན་ཐོགས་ཐོབ་ཅེས་མེད་ན་ལ་བཀོད་ཀ་ཆེ་ཆེ་ཞིག་མ་ནི་མེད་ཀ་ནོ། ང་དང་ད་ཁ་ཏང་ད་ནི་མ་ཕན་ཐོགས་མེད་ཀ་མཐོང་ནོ། ཡིན་ནའང་བསོད་ནམས་ལ་བསམ་གྱིས་མི་ཁྱབ་པ་ལགས་སོང་ནས་ཀ་ནང་བཞིན་གཞན་གྱི་དགེ་བ་བྱེད་པ་ཐོབ་ཚུལ་དེ་དེ་ལ་ཕྲག་དོག་མེད་པའི་སེམས་སྤངས་ནས་སྙིང་ནས་དགའ་བའི་རྗེས་སུ་ཡི་རང་དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། གསུངས་ཏེ་ལས་གཞན་མ་ཞིག་གིས་བརྒྱ་འབུལ་སྟོང་འབུལ་དེ་ནི་དགེ་བ་རྒྱ་ཆེན་པོ་ཞིག་མཛད་ད་ན་དེ་ལ་རྗེས་སུ་ཡི་རང་ཕུལ་བཏང་ན་ནི་དེ་ནི་ཙམ་ཞིག་གིས་དེ་ནི་འབུམ་ཕྲག་མང་པོ་བཏང་ས་ནས་དགེ་བ་སྒྲུབ་མཁན་པོ་ལ་ནི་དེ་བསོད་ནམས་བསོད་བདེ་བསོད་ནམས་པོ་རང་འདྲ་འདྲ་ཐོབ་ཅེས་སི་བསོད་ནམས་ཡོད་དེ་ནོ་གསུངས་ནོ་ཨ་ལ། འོ་ན་དེ་ཚོ་རང་ནོ་སོ་སོ་གཏན་མེད་ལ། ཕ་རོལ་ཏུ་ཡང་བདེ་བ་ཆེན་པོ་ཐོབ་པར་འགྱུར་བའི་ཕྱིར་རོ། དེ་ལས་གཞན་དུ་ཡང་གཞན་གྱི་ཡོན་ཏན་ལ་དེ་ནི་ཁྲོ་བའི་ཉེས་པས་ཚེ་འདི་ཡང་འོ་ད་དེ་ལས་གཞན་དུ་གྱུར་པ་ནི་ང་དང་རྗེས་སུ་ཡི་རང་མ་བསྒོམས་པ་དེ་ནི་ཕྲག་དོག་འགྲན་སེམས་དབང་བཏང་སྟེ་ཞེ་སྡང་ཁྲོ་བའི་དབང་བཏང་། ནི་སེམས་པོ་དེ་ནི་ཉེས་པས་སྦྱར་ཏེ་ཚེ་འདི་ཡང་ཡིད་མི་དགའ་བར་འགྱུར་ལ། དེ་ནས་ཡང་ལུས་ལ་ན་ཚ་སྡུག་བསྔལ་ཡོང་ཅེས། འོ་ད་སེམས་ལ་སྡུག་བསྔལ་མང་པོ་ཡོང་ཅེས། དེ་ནས་ཚེ་ཕ་རོལ་ཏུ་ཡང་དེ་ནི་ངན་སོང་ལ་སོགས་པའི་སྡུག་བསྔལ་དེ་ཆེན་པོ་མང་པོ་ཞིག་མྱོང་ཅེས་ཏེ་འཇིགས་པ་དང་ལྡན་མྱོང་ཅེས་ཡིན་ནོ། ཧོ་མ་དུ་སུ་སུ། དེའི་སྟེང་པོ་ན་ལས་ད་ང་དང་སྤེ་ར་ཟེར་ཟེར་ན་ག་ཟུག་ཞིག་ཟེར་ཤེས་ཡིན་ནོ་ཟེར་ན། དེ་བོའི་སྐོར་ལོ་གསུངས་ཏེ་ནོ། ཡ་ལ་ང་དང་ད་སྤེ་ར་ཟེར་ཚུལ་ལོ། དམན་ན་ཡིད་ཕེབས་འབྲེལ་བ་དང་། མཐོ་སར་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་དབེན་པར་སྨྲ་བར་བྱ། གསུངས་ཏེ་ལས། ད་དེ་མ་བདེ་མོ་གསུངས་ཏེ་འདུག་ཨ་ལེ། བདེན་པ་འདི་ནི་ང་དང་སྤེ་ར་ཞིག་ཟེར་ཟེར་ན་ནི། མ་ཟུག་ཚེ་ན་ཟེར་ད། གཞན་ཞིག་གིས་དེ་ནི་སྤེ་ར་འདི་ཡིན་ན་འདྲ་སྟེང་ལ་ལན་དེ་ཟུག་བཏང་ཟེར་ན་ནི། ཡང་མིན་ན་ལ་རང་དེ་ནི་ཐེངས་མོ་བཤད་དེ་ནི་སྤེ་ར་ཟེར་དགོས་ཤེས་ཡོད་ན། དེ་ཟེར་བའི་དུས་ལ་དེ་ནི་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས། ཡིད་ཕེབས་པ་ཟེར་ན་ལས་ནི་མ་སེམས་ལྷོད་ལྷོད་བཅོས་ཏེ། ཡང་ང་དང་བྱ་བ་ཅི་དང་ཅི་ཞིག་བཅོ་ནའང་དེ་ལ་ནི་དེ་དང་དེ་དང་མཐུན་པ། མ་ཚང་མས་ཡིད་ཆེས་སུ་རུང་བ། ཡིད་ཆེས་ཡོང་ཐུབ་ཅེས་ཤིག་འོ་ད་ཚིག་སྔ་ཕྱི་མི་འགལ་བ། འོ་ད་ཚིག་སྔོན་མ་ཟེར་དེ་ལས་རྟིང་མ་རྣམས་ལ་འགལ་བ་བྱས་ན། དེ་ནི་ཚིག་སྔ་ཕྱི་མི་འགལ་བ་ཞིག་ཡིན་ན་འབྲེལ་བ་ཟེར་ནོ་ལ། དེ་བོ་ལ་འབྲེལ་བ་ཟེར་ནོ། ཚིག་སྔ་ཕྱི་དེ་ནི་མི་འགལ་བའི་འབྲེལ་བ། དེ་ནི་ཐེ་ཚོམ་མ་ནི་མེད་མཁན། ཐེ་ཚོམ་ཆོད་ཅེས་སི་དེ་ནི་ཚིག་བརྗོད་ཐུབ་པ་ན་དེ་བོ་དོན་གསལ་བ་མོལ་ལོ། དོན་གསལ་པོ། ཡང་མིན་ན་ལས་དེ་ནི་ད་ཅིག་ཡིད་དུ་འོང་བ་མོལ་ན་ད་གཞན་མ་འོང་ནས་སེམས་མ་ཐད་པོ་ཡོང་ཅེས། འོ་ད་ཡིད་དུ་འོང་བ། དེ་ནས་ད་ཡང་སྐབས་དེ་ང་དང་རང་ཕྱོགས་ལ་ཆགས་པ། དེ་ཟུག་གི་གཏམ། དེ་ནས་ཡང་གཞན་ཕྱོགས་ལ་སྡང་བ། དེ་ཙོགས་མི་དགའ་བའི་གཏམ་དང་། དེ་ཙོགས་ཚང་མ་དེ་ནི་ངན་པ་ཚང་མ་སྤངས་ཏེ་ནི། དེ་ནི་སྐད་དེ་གདངས་པོ་བཤད་ཚུལ་ཁོ་རང་པོ་དེ་ནི་འཇམ་ཞིང་གཏམ་མང་ཉུང་པོའང་དེ་ནི་ཧ་ཅང་མང་པོ་བྱས་ན་ནི་མི་ཀུན་སུན་ཏེ་ཆ་ནོག་ལ། ཡང་ཉུང་ཅིག་ཟེར་ན་ནི་ཧ་གོ་ཅེས་མ་ནོག་ལ། དེ་བས་དེ་ནི་མང་ཉུང་རན་པོ་གསུངས་ཏེ་ནི་འཇམ་ཞིང་རན་པར་སྨྲ་བར་བྱ་གསུངས་ཏེ་ལས་སྤེ་ར་རན་པོ་དེ་ནི་བཅོས་ཏེ་དེ་ནི་མོལ་ལ་མཛད་དགོས་ཤེས་སུ་མ་ཁག་ཅན་ཡིན་ནོ་མོལ་ན་ནོ། འོ་ད་དེ་བོ་ང་དང་ནི། ང་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་པའི་དེ་ནི་གསུང་མཛད་དུ་ཡོང་མི་རུང་བ་ལས། འོ་ད་འདི་ན་ཡིན་ཡིན་ཀ་མ་དོན་དག་ཙོགས་སུ་ཆ་རུ་བ་ལས། དམན་ན་ཡིད་ཕེབས་འབྲེལ་བ་དང་། མཐོ་སར་ཡིད་དུ་འོང་བ་དང་། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་རན་པར་སྨྲ་བར་བྱ། གསུངས་ཏེ། འོ་ད་དེ་གསུང་མཛད་མཁན་ནང་དེ་ནི་མགོན་པོ་ཀླུ་སྒྲུབ་པའི་དེ་ནི་ང་དང་སྦྲང་རྩིའི་མེ་ཏོག་མི་གཙང་ལྟ་བུའི་ཚིག་རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤང་། གསུངས་ཏེ་ང་དང་ཤེས་པའི་སྟེང་ཡིན་ན་གསུང་བ་མཛད་དེ་མེད་ད་ལེ། འོ་ད་དེ་གསུངས་པ་ནང་བཞིན་བཅོས་ཏེ་ང་དང་ཞལ་ནས་སྤེ་ར་གསལ་ཟ་ན་ལེ། དེ་ནི་ང་དང་སྤེ་ར་བཤད་ཚུལ་ལོ་སྣ་གསུམ་ཙམ་ཞིག་ཡོང་ནོག། སྤྱིར་བཏང་དུ་ང་དང་བཤད་ཚུལ་འདྲ་མི་འདྲ་མང་པོ་ཡོད་དེ་ནོག་པ། ཡིན་ནའང་བསྡུས་ཏེ་ཁྱོང་ན་ལེ་ང་དང་སྣ་གསུམ་ཡིན་ན་འདུས་ས་ནོག་མོལ་ལ་ནོག། དེ་ནི་སྣ་གསུམ་པ་ག་ནོག་ཟེར་ན་ལེ། དེ་ནི་ང་དང་སྤེ་ར་བཤད་ཚུལ་ནི་སྤེ་རའི་ཚིག་པོ། དེ་ནི་སྦྲང་རྩི་ལྟ་བུའི་ཚིག་ཟེར་མཁན་ཅིག་མེ་ཏོག་ལྟ་བུའི་ཚིག་ཟེར་མཁན་ཅིག་མི་གཙང་བ་ལྟ་བུའི་ཚིག་ཟེར་མཁན་ནི་དཔེ་གསུམ་སྦྱར་ཏེ་ལེ། སྦྲང་རྩི་བོ་ང་དང་ཧོ་ནི་ཡིན་ནོག་ལེ། ང་དང་སང་ཧོ་ནི་ཟེར་དོ་ལེ། རང་རྩི་ཡང་ཟེར་ནོག། ང་དང་ལ་དྭགས་པོ་ཚང་མས་རང་རྩི་རང་རྩི་ཟེར་དོ། ཅི་ན་མེད་ན་དོན་དག་པོ་ད་རང་སྦྲང་རྩི་བོ་ལེ། དེ་ནི་ང་དང་མ་འདོན་ན་གཞན་ལ་ཞིམ་པོ། ལུས་པོ་བཅུད་ཅན་སྟོབས་ཅན། དེ་ཟུག་ཞིག་ཡིན་ནོག་ལེ། འོ་ད་དེ་ན་ནང་བཞིན་ལ་མེ་ཏོག་པོ་སུ་ཞིག་ཡིན་ནའང་མཐོ་དམན་དྲག་ཞན་སྐྱ་སེར་ཕོ་མོ་སུ་དང་སུ་ཞིག་ཡིན་ནའང་མེ་ཏོག་ག་ཐུག་མི་ངེས་མཁན་ཅིག་མ་ནི་ཡོང་བ་མ་ནོག་ལེ། དེ་ནི་མེ་ཏོག་ལྟ་བུའི་ཚིག་ཟེར་མཁན་ཅིག་ཡོང་ནོག། འོ་ད་སྤེ་ར་གཅིག་གཅིག་དེ་ནི་ང་དང་མི་གཙང་བ་ལྟ་བུའི་ཚིག་ང་དང་མི་གཙང་བ་ཡིན་ན་ལ་གསུང་ཐ་དད་མ་ནོག་ལེ། མི་གཙང་བ་སུ་ལྟ་དེ་མི་གཙང་ཁང་པར་དྲི་ཞིམ་མེད། འགྲོ་ང་བཏང་ན་བདེ་བ་མེད་གསུང་ཟེར་དུ་སོང་ལ་དེ་ནི། ཚང་མ་འཇིག་སྟེ་ཁམས་ནོག་ཏུ་ཤོར་ཏེ་ཆ་ཅེས་ཡིན་ནོག། འོ་ད་དེ་ཙོགས་ལ་ནི་ང་དང་སྤེ་ར་མོལ་ཚུལ་བའང་སྣ་གསུམ་ཙམ་ཞིག་ཡོང་ནོག། དེ་ནི་ང་དང་སྤེ་ར་ཟེར་ཚུལ་གཅིག་གཅིག་པོ་སྦྲང་རྩི་ལྟ་བུའི་ཚིག་ཟེར་ཏེ་ལས་ང་དང་གཞན་མང་ནས་དེ་ནི་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཅེས་ཟེར་ནི་སྤེ་ར་བཟང་པོ་བཤད་ཐུབ་པ་ཡིན་ན་ལས། ཆོས་དང་འཇིག་རྟེན་ནི་བྱ་བ་ཅི་དང་ཅི་ཞིག་ཡིན་ནའང་ད་དེ་བསླབ་བྱ་རྒྱལ་ལ་དེ་འོ་ནི་ནི་སལ་ཐུབ་མཁན་ཅིག་ཡིན་ན་ལས་དེ་ནི་བདེན་པ་སྦྲང་རྩི་ལྟ་བུའི་ཚིག་ཟེར་ན། འོ་ད་སྦྲང་རྩི་བོ་ང་དང་ལུས་པོ་ཕན་པོ་ཁ་ཞིམ་པོ་ཡོད་ད་ཙོགས་ལ་ལས་དེ་ནི་ང་དང་ཆོས་དང་འཇིག་རྟེན་གྱི་ནི་བསླབ་བྱ་བཟང་པོ་འོ་ནི་དེ་ཙོགས་ཡིན་ནོག་མོལ་ལ་ནོག། སྦྲང་རྩི་ལྟ་བུའི་ཚིག་པོ་ང་དང་བཀོལ་དགོས་ཤེས་ཡིན་ནོག། འོ་ད་ཡང་སྤེ་ར་ཁ་ཅིག་ང་དང་ཉི་མ་སྒྲ་སྙན་ངག་དང་ལྡན་པའི་ཚིག་བཟང་པོ་བདེ་མོ་ཆེ་རྟགས་ན་མཉམ་པོ་ང་དང་ལགས་ཟེར་ན་དེ་ནི་ཆེ་རྟགས་པོ་ཆེ་མང་པོ་ཞིག་ཡོང་ནོག་ལེ། འོ་ད་ཆེ་རྟགས་པོ་ང་དང་ཚང་མས་དེ་ནི་སྐོར་ལ་འཛུགས་དགོས་ཤེས་མ་ཁག་ཅན་ཡིན་ནོག་ཟེར་དེ་ནི་དུས་རྒྱུན་ཞུ། ང་དང་མཐོ་དམན་དྲག་ཞན་ཚང་མས་དེ་ནི་ངང་དུ་དེ་ནི་སྐོར་ལ་མཛད་ན་བདེན་པ་དེ་ནི་མ་ཚིག་འཇམ་པོ་བདེ་མོ་སྙན་པོ། ཚང་མ་ལ་ནི་ཐད་པོ་ཚོར་ཤེས་ཡིན་ནོག་ལེ། མེ་ཏོག་ལྟ་བུ་མེ་ཏོག་ག་མི་ལྟར་ཀུན་ནས་གསུང་མི་བསྟན་ཙོགས་ལ་ལས་དེ་ནི་ང་དང་དེ་ནི་སྤེ་ར་སྙན་ངག་དང་ལྡན་པའི་ཚིག་མ་གསལ་པོ་ཨ་ས་ཡིན་ན་གསུང་ཟེར་མཁན་ནང་བཞིན་དེ་ནི་དོན་གསལ་པོ་དེ་ནི་ཡིད་དང་མཐུན་པའི་ནི་གཏམ་དེ་ཟུག་དེ་ནི་མོལ་ལ་མཛད་ཅེས་པོ། ང་དང་ལ་སོགས་ཤིག་ན་མི་སྐྱོ་ས་ལས་དོན་ས་ལས་ཤུགས་ས་ལས་ཟེར་ཤེས་མང་པོ་ཞིག་ཡོང་ནོག། འོ་ད་དེ་ཙོགས་དེ་ནི་སྤེ་ར་བཀོལ་ལ་མཛད་ཅེས་པོ་མ་འཇིགས་སོ་ཡིན་ནོག། འོ་ད་དེ་བོ་དེ་ནི་མེ་ཏོག་ལྟ་བུའི་ཚིག་ཟེར། འོ་ད་དེ་ནི་ང་དང་མི་གཙང་བ་ལྟ་བུའི་ཚིག་ཟེར་མཁན་ནོག། འོ་ད་མི་གཙང་བ་ལྟ་བུའི་ཚིག་བཀོལ་ན་ནི། འོ་ད་དེ་ནི་གསུང་ཐད་ཅེས་མ་ནོག། ནི་སྤེ་ར་སོག་པོ་དེ་ནི་ཁྱེད་རང་སོག་པོ་འདུག་པ་ཕ་ལ་ནི་ལོག་ཤ་ར་ཚུགས་སུ་ནི་ནི་འགུ་ཚོགས་ཟེར་ཚུགས་སུ་དང་འདྲ་མི་འདྲ་སྤེ་ར་མ་རྣམ་པ་སྣ་ཚོགས་མང་པོ་ཞིག་ཟེར་གྱི་ཡོང་འདུག་ཨ། འོ་ད་དེ་ཚོ་སྤེ་ར་ཟེར་རིན་འདུག་ན་ནི། འདི་མི་ཁོ་རང་པོ་དེ་ནི་མི་གཙང་བ་ཚོགས་ཚོར་ཏེ་ལོ་དེ་ཁམས་ལོག་པོ་ཡོང་འདུག་པ་ང་དང་ཡང་ཕྱིན་ཟེར་ཚུགས་མི་ཁ་ཅིག་ཚོགས་སུ་མཉམ་པོ་འདུག་སྟེ་ན་དེ་ནི་དེ་མི་སྤེ་ར་སོག་པོ་ཟེར་མཁན་པོ་རིང་ཡོང་བ་ཞིག་དང་མཉམ་པོ་ཡང་དེ་ཁམས་ལོག་པོ་ཡོང་འདུག་པ་ཟེར་ཏེ་མི་ཁོ་རང་པོ་མི་གཙང་བ་ཚོགས་སུ་མཐོང་ནོག་མོལ་ལ། འོ་ད་སྤེ་ར་འཇམ་པོ་བདེ་མོ་སྙན་པོ་དེ་ནི་ཅིག་སྤེ་ར་ལག་མོ་བཏང་ཤེས་མཁན་ཅིག་ཡོད་ན་ནི། དེ་བོ་ལ་དེ་ནི་གཟུགས་པོ་མ་བདེ་མོ་མེད་ནའང་སྤྱོད་ལམ་མ་ཙམ་ཅིག་བི་ཏུ་པ་ལ་ལ་སོགས་དེ་ཟུག་བཅོས་ཏེ་མེད་ནའང་རང་བཞིན་ནི་མེ་ཏོག་ཙོགས་མི་ཁོ་རང་པོ་མེ་ཏོག་ཙོགས་ཚོར་ཤེས་དེ་ཟུག་ཡོང་བ་ནོག། འོ་ད་སྤེ་ར་བཤད་ཚུལ་ལས་ཁ་ནས་ཁྱད་པར་མ་མང་པོ་ཆགས་ནོག། དེ་བས་དེ་ནི་ད་སངས་རྒྱས་བཀའ་དྲིན་ཅན་ཡང་སྤེ་ར་བཤད་ཚུལ་ལོ་སྣ་གསུམ་ཡིན་ན་ཕལ་ཏེ། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག། རྣམ་གསུམ་བཀའ་སྩལ་ན་བཀའ་སུ་སྩལ་ལ་མཛད་མཁན་ནི་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་སྩལ་ལ་མཛད་དེ་ཡིན་ནོག། འོ་ད་སངས་རྒྱས་བཀའ་དྲིན་ཅན་ནི་ནི་བཀའ་སྩལ་ལ་མཛད་དེ་ཡོད་པའི་ནང་བཞིན་ང་དང་ལག་ལེན་བཅོ་ཐུབ་ན་ང་དང་མི་ཚེ་བོ་དེ་ཙོགས་ནི་འགྱུར་ཤེས་སི་ནི་ཕན་ཐོགས་ཆེན་མོ་ཡོད་དེ་ནོག། དེ་ཙོགས་མཛད་དེ་ནི་ང་དང་སྤེ་ར་བཤད་ཚུལ་ཀུན་དེ་ཙོགས་མཛད་དེ་མཁྱེན་དགོས་ཤེས་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག་ཡ་ལེ། ད་དེ་རིང་དེ་ཙམ་ཅིག་ཞུས་ཏེ་ད་དག་ས་ང་ཡང་སྟེ་ཚིག་ཞིག་སྔན་མའི་དེ་ནི་གླིང་སྐུ་ཚེ་བའི་རིང་མོ་རིག་སོང་སྟེ་སོང་པ་སོང་ད་ང་ཉིད་ཅག་བེས་ཏོ་ཡིན་ན་མི་ཐུབ་པ་དེ་ནི་ཟེར་མི་ཤེས་ཏེ་དེ་དགོངས་པ་སར་ཞུ་ཆེ་ཟིན་ནི་དེ་རིང་ཞུ་ཐུབ་འདུག་དེ་ཙམ་ཞིག་ཡིན་ཡ་ཅིག་ལས་ཚུགས་ཅིག་ཆེ།